འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཞུ་ཡ་ཡིན་ད། ད་ཁ་སང་མཚམས་དེ་སླེབས་བསྡད་ཡོད་རེད། ད་ལྟ་དེ། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་སུས་གསུངས་པ་རེད་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་ཡོད་ར། ད་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཟབ་མོ་སྟོང་པ་ཉིད་མར་ཅིག་གི་སློབ་མ་ཚོ་ལ་རིགས་པའི་ཐོག་ནས་མར་འགྲེལ་བཤད་ཞིག་སྐྱོན་གྱི་ཡོད་ར། འགྲེལ་བཤད་སྐྱོན་ཡ་དེ་ཐོག་མར་སུས་གསུངས་པ་རེད་ཟེར་ན་བཅོམ་ལྡན་འདས་ཉིད་ཀྱིས་གསུངས་པ་ཡིན་པ། བཅོམ་ལྡན་འདས་ད་ག་རེ་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་རང་བཟོ་མིན་པ་གསུང་གི་ཡོད་རེད། རང་བཟོ་མིན་ཟེར་དུས་ག་ལ་མགོན་པོ་ཀླུ་སྒྲུབ་ཁོ་རང་རང་གི་རིགས་པའི་ཐོག་ནས་ཅིག་བཟོས་བཞག་པ་དེ་འདྲ་མིན། བཅོམ་ལྡན་འདས་ཀྱིས་ལུང་ནང་གསུངས་ཡོད་རེད། ད་ལུང་ནང་གསུངས་བཞག་པ་དེ་རིགས་པ་རང་གི་ཐོག་ནས་མར་ད་གྲུབ་ནས། ད་བཅོམ་ལྡན་འདས་གསུངས་པ་ནང་བཞིན་རིགས་པའི་ཐོག་ནས་འགལ་བ་མེད་པར་སྒྲུབ་ཡ་ཞིག་གསུང་གི་འདུག་དེ་ཡིན་དུས་ད་དེ་འདུག་སྔོན་མ་དེ་ག་རེ་ཟེར་བ། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་ཅིག་གི་ཟབ་མོ་སྟོང་པ་ཉིད་གསུངས་པའི་ཤེར་ཕྱིན་གྱི་གཞུང་ཅིག་ཡོད་མ་རེད། ཤེར་ཕྱིན་གྱི་གཞུང་འདི་སྔོན་མ་ད་བྱེ་བྲག་སྨྲ་བ་གི་སློབ་དཔོན་ཚོ། ད་བྱེ་བྲག་སྨྲ་བ་གི་སྡེ་པ་འདི་ཚོ་གིས་ད་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར། ད་སངས་རྒྱས་བཀའ་ཞལ་བཞེས་ཀྱི་ཡོད་མ་རེད། སྔོན་མ་དེ་འདྲའི་ལོ་རྒྱུས་འདུག་བ། དེ་ག་རེ་ཟེར། ཆག་ལོ་ཙཱ་བ་རྒྱ་གར་ལ་ཕེབས་པའི་སྐབས་དེ་ལ། དེ་ནས་ཁོ་རང་གི་སྐུ་རྒྱབ་དེ་ལ་ཡང་8000་པ་ཞིག་བསྣམས་ཡོད་ཟེར་བ། 8000་པ་དེ་འདྲའི་བསྣམས། དེ་ནས་ཅིག་གི་ག་རེ་ཟེར་བ། ད་དགོན་པ་དེ་འདྲ་ཕེབས་པའི་སྐབས་དེ་ལ། དེ་ནས་གནས་བརྟན་ཅིག་མཇལ་རེད་ཟེར་བ། གནས་བརྟན། རྒྱ་གར་གྱི་གནས་བརྟན་ཅིག་གནས་བརྟན་མཇལ་དུས་ད་ཁྱེད་རང་གི་རྒྱབ་ལོགས་དེ་ལ་ག་རེ་ཁུར་ཡོད་ཟེར་དུས་དཔེ་ཆ་ཅིག་བསྣམས་འདུག་ཟེར་བ། ཆུ་པུ་ཏི་ཅིག་བསྣམས་འདུག་ཟེར། ཁྱེད་རང་གི་རྒྱབ་ལོགས་ལ་ག་རེ་ཁུར་ཡོད་ལབ་དུས་ག་ལ། ངའི་གི་རྒྱབ་ལོགས་དེ་ལ་8000་པ། ཤེར་ཕྱིན་གྱི་གཞུང་8000་པ་ཁུར་ཡོད། གསུངས་ཡིན་ས་རེད། ཞུ་དུས་ག་ལ། དེ་ནས་དེ་གི་ཨམ་སྣ་ཁུང་བཀག་ནས། ཕ་ཡིས་ད་དེ་ཀླུ་སྒྲུབ་ཀྱིས་བཟོས་བཞག་ཡོད་རེད། དེ་རིགས་པ་སྨྲ་བ་ཀླུ་སྒྲུབ་ཀྱིས་བཟོས་བཞག་ཡོད་རེད། དེ་ཕར་གཡུག་ཆུ་ལ་གཡུག་ཟེར་ཡ་དེ་འདྲའི་གསུང་གི་ལོ་རྒྱུས་འདུག་བྱས་ཙང་དེའི་ཚེ་ལ་ཡང་བཅོམ་ལྡན་འདས་ཀྱིས་ད་ཤེར་ཕྱིན་གྱི་གཞུང་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་བཟོས་བཞག་པའི་བཟོ་འདྲ་ཅིག་བཞག་གི་ཡོད་ས་རེད། སངས་རྒྱས་ཀྱི་གསུང་མིན་པའི་བཟོ་འདྲ་ཅིག་བྱས་ཙང་ད་མགོན་པོ་ཀླུ་སྒྲུབ་རང་གིས་གསུང་གི་ཡོད་རེད། ད་ནི་འདི་ཤེར་ཕྱིན་གྱི་གཞུང་ཟེར་ན་སངས་རྒྱས་རང་གིས་གསུངས་པ་མ་གཏོགས། མགོན་པོ་ཀླུ་སྒྲུབ་ཁོ་རང་རང་བཟོ་མིན་ཟེར་མཁན་ཅིག་ཟབ་མོ་དབུ་མའི་ལྟ་བ་ཟེར་སྦྱོར་བ། རྟེན་འབྱུང་གི་དེ་ཁོ་ན་ཉིད། ད་ཅིག་གི་བརྗོད་བྱ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་སངས་རྒྱས་རང་གིས་གསུངས་པ་རེད་མ་གཏོགས་ངས་གསུངས་བཞག་པ་མིན་ཟེར་ཅིག་ད་དེ་ཁ་སང་རྩ་བ་དེ་འགྲོ་སོང་། ཟབ་མོ་སྟོང་པ་ཉིད། ད་བྱས་ཙང་ད་ཟབ་མོ་སྟོང་པ་ཉིད་དེ་ཅིག་གི་སྣོད་མ་ཡིན་པ་དང་། དེ་འདྲས་ཀྱི་རྟེན་འབྱུང་གི་རྒྱུ་མཚན་བཀོད་ནས། དེ་ནས་ཆོས་རྣམས་རང་བཞིན་གྱིས་མེད་པར་མ་རྟོགས་ཉིད་མི་མཁས་པ་རྣམས་ལ་དེ་ནས་སྟོང་པ་ཉིད་ཟེར་བསྟན་པས་ན། ད་སྐྲག་ནས་དེ་ནས་ལས་འབྲས་ལ་སྐུར་འདེབས་བྱས་ནས་དེ་ནས་ཕུང་འགྲོ་གི་རེད། ལས་འབྲས་ལ་སྐུར་འདེབས་བྱས་ནས་སྟོང་པ་ཉིད་ཀྱི་དོན་དེ་གཅིག་གི་རིགས་པ་བཀོད་ནས་སྟོང་པའི་གི་དོན་དེ་གོ་བ་མ་ཆགས་པའི་གི་མི་མཁས་པ་སོ་སོ་སྐྱེ་བོ་རྣམས་ལ་དེ་ནས་སྟོང་པ་ཉིད་ཟེར་བསྟན་པས་ན་དེ་ནས་སྐྲག་པ་སྐྱེ་ཡ་ཅིག་དེ་ནས་སྟོང་པ་ཉིད་ལ་སྐྲག་པས་ན་སྐྲག་པའི་ཉེས་དམིགས་དེ་ག་རེ་ཟེར་ན། ད་ནི་རྟེན་འབྱུང་ལ་ཡང་སྐུར་བ་བཏབ་ཡ་ཅིག་ད་ལས་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་སྐུར་བ་བཏབ་ཡོང་དུས། ད་སྐུར་བ་བཏབ་པ་ལ་བརྟེན་ནས་འབྲས་བུ་དེ་ངན་སོང་མ་གཏོགས་འགྲོ་ས་མི་འདུག་བ། དེ་ཡིན་དུས་བྱས་ཙང་སྟོང་པ་ཉིད་ཟེར་ཡ་དེ་སྣོད་མ་ཡིན་པ་ལ་གསུངས་པས་ན་ཉེན་ཁ་དེ་འདྲ་ཡོད་རེད། བྱས་ཙང་ནམ་རྒྱུན་བཅོམ་ལྡན་འདས་ད་ལྟ་གསུངས་སོང་། བདུད་རྩི་ལྟ་བུ་ཆོས་ཀྱི་བདག་གིས་རྙེད། སུ་ལ་འདི་ཉིད་མཁོ་བར་མི་ནུས་པས་གསུངས་བྱས་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་ཡ་དེ། ཞེ་ས་མ་ཤོར་བས་ན་བར་འགྱངས་གནང་ཞེས་ཞུ་རོ། གདུལ་བྱ་ཡག་པོ་ཅིག་མ་རག་བར་དུ་མ་གསུངས་པ་ཞུ་རོ། དེ་ཡིན་དུས་གང་བྱུང་མང་བྱུང་བཤད་བཤད་ན་འགྲིག་ཡོད་ས་མ་རེད། དཔེར་ན་ང་ཚོ་གསང་སྔགས་ཀྱི་གཞུང་དང་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པའི་སྐབས་དེ་ལ་ཡང་སྣོད་མ་ཡིན་པ་ལ་སྟོང་པ་ཉིད་བསྟན་པས་ན་ལྟུང་བ་ཡོད་པ། ལྟུང་བ་ལ་ཡང་དེ་འདྲ་ཡོད་པ། ཅིག་གིས་བཤད་རྒྱུ་རག་སོང་བསམ་གྱི་ར། ཅིག་གིས་བཤད་ཡ་ཡོད་འདོད་འདོད་བྱས། གདུལ་བྱ་རག་སོང་བསམ་གང་བྱུང་མང་བྱུང་བཤད་བཤད་པས་ན་ཁོ་ལ་ཡ་དེ་གྱོང་རག་འགྲོ་གི་ཡོད་རེད། དེ་ཡིན་དུས་སྣོད་མ་ཡིན་པ་ལ་བཤད་ན་ཉེས་པ་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ད་སྟོང་པ་ཉིད་ལ་སྐྲག་པའི་ཉེས་དམིགས་དེ་ག་རེ་ཟེར་ན་དེ་རྩ་བ་དེ་རེད་ཤག་གནས་མིན་ཆོས་དེ་སྐྲག་པ་ཡིས། སྐྱེ་བོ་གནས་ལ་མངོན་དགའ་ཞིང་། ཡོད་དང་མེད་ལས་མ་འདས་པ། མི་མཁས་རྣམས་ནི་ཕུང་བར་འགྱུར་ཟེར། ད་གནས་མིན་ལབ་དུས་ག་ལ་ང་ཚོ་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་གསུང་གི་ཡོད་རེད་བ། ད་དབུ་མ་པའི་ལུགས་ལ་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་གསུང་གི་ཡོད་རེད་བ། ད་རང་བཞིན་གྱིས་མ་གྲུབ་པ་གཅིག་ལ་རང་བཞིན་གྱིས་གྲུབ་པ་ཡིན་ན་གནས། རང་བཞིན་གྱིས་མ་གྲུབ་པ་གཅིག་ལ་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་གནས་མ་ཡིན་པ་རེད། གནས་མ་ཡིན་པ་དང་གནས་ཟེར་སྦྱོར་ར། ང་ཚོ་སྤྱིར་བཏང་ཁོ་རང་དཔེར་སྦྱར་བས་ན་གནས་དང་གནས་མ་ཡིན་པ་སྦྱར་བས་ན། རྩ་བ་དེ་གཉིས་སོང་ཡ། གནས་དང་གནས་མ་ཡིན་པ་སྦྱར་བས་ན་སྤྱིར་བཏང་གནས་དང་གནས་མ་ཡིན་པ་སྦྱར་ཡོང་དུས་ང་ཚོ་འདི་སྦྱར་ན། དཔེར་ན། སྤྱོད་པ་ལ་སྦྱར་བས་ན་སྦྱིན་པ་ཡོད་རེད་བ། སྦྱིན་པ། སྦྱིན་པ། སྦྱིན་པའི་ཉམས་ལེན་བྱས་ན་དབུལ་པོ་ཆགས་མ་རེད་བ། སྤྲང་པོ་ཆགས་འགྲོ་མ་རེད་བ། སྦྱིན་པ་བཏང་བས་ན་ལོངས་སྤྱོད་ཡོང་གི་རེད་གསུངས་ཡོད་རེད། སྦྱིན་པ་བཏང་ནས་དབུལ་པོ་ཆགས་པ་དེ་གནས་མ་ཡིན་པ་རེད། དེ་ཡོང་ཡ་ཡོད་མ་རེད་བ། ད་སྦྱིན་པ་བཏང་ནས་དབུལ་པོ་ཆགས་འགྲོ་ཡ་དེ་ཡོང་མ་རེད་བ། དེ་ནས་ཚུལ་ཁྲིམས་བསྲུངས་ནས་ངན་སོང་ལ་སྐྱེས་འགྲོ་ཡ་དེ་ནི་ཡོང་མ་རེད་བ། ཚུལ་ཁྲིམས་བསྲུངས་ནས་བདེ་འགྲོ་སྐྱེ་གི་ཡོད་རེད། བྱས་ཙང་ཚུལ་ཁྲིམས་བསྲུངས་ནས་ངན་འགྲོ་ལ་ཁོ་རང་སྐྱེ་ཡ་ཁོ་རང་ཡོད་མ་རེད། དེ་ཁོ་གཞི་ཁོ་རང་གནས་སྟངས་ཁོ་རང་བཞག་ནས་རྒྱུ་མཐུན་པ་ཅིག་སྐྱེ་དགོས་ཡོད་དུས། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་དང་། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་ར། ད་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་མི་ཡོང་བ་དབུལ་པོ་ཆགས་པ་དེ་གནས་མ་ཡིན་པ། དེ་ནང་བཞིན་དཔེ་དེ་ནང་བཞིན་བྱས་ནས་ཆོས་ཐམས་ཅད་ད་རང་བཞིན་གྱིས་མ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ་རེད་བསམ་ཡོང་དུས་གནས་མ་ཡིན་པ། གནས་མ་ཡིན་པ་ད་ཅིག་དངོས་པོ་གནས་སྟངས་དང་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་གནས་མ་ཡིན་པ། གནས་མ་ཡིན་པ་དེ་འདྲས་ཀྱི་ད་རང་བཞིན་གྱིས་མ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ་རེད་བསམ་པའི་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དེ་འདྲའི་གོམས་གཤིས་ཡོད་དེ་ཉིད། གོམས་པ་ཡོད་དེ་ཉིད་མི་དེ་ཚོ་ལ་ད་ལྟ་ཡིན་ན་ཡང་ཅིག་གི་ག་རེ་ཟེར་བ་རེད། རང་བཞིན་གྱིས་གྲུབ་པ་ལྟ་ཡ་ལ་དགའ་པོ་ཡོད་དེ་ཉིད་ཡིན་དགོས་ར། དེ་ཚོ་ལ་ད་དེ་ཚོ་གི་སེམས་ནང་ལོགས་ལ་ག་རེ་ཡོད་ལབ་ན། ཡོད་ན་རང་ངོས་ནས་ཡོད་པ་བཟོ་འདྲ་ཅིག་རང་ངོས་ནས་མེད་ན་མེད་པ་བཟོ་འདྲ་ཅིག་དེ་འདྲས་ཅིག་ད་ལྟ་བ་ཡོད་རེད། དེ་འདྲས་ཀྱི་ལྟ་བ་ཡོད་དེ་ཉིད་མི་མཁས་རྣམས་འདི་དེ་ནས་རང་བཞིན་གྱིས་ཡོད་མ་རེད་ལབ་པས་ན་མེད་པ་རང་གོ་བྱས་ནས་དེ་ནས་རྟེན་འབྱུང་ལ་སྐུར་བ་བཏབ་བྱས་ནས་དེ་ནས་ཕུང་འགྲོ་གི་རེད། རེད་བ། དེ་དོ། ཡོད་དང་མེད་ལས་མ་འདས་པ། མི་མཁས་རྣམས་ནི་ཕུང་བར་འགྱུར། ད་ང་ཚོས་དེའི་ཁ་ཐུག་དེ་ལ་ཡོད་མེད་གཉིས་དང་ཡོད་པ་གཉིས་དང་མེད་པ་གཉིས་ཟེར་ཅིག་དབྱེ་བ་ཕྱེ་དགོས་རེད་གསུང་གི་རེད། ནམ་རྒྱུན་རྟེན་འབྱུང་གི་ག་ཟེར་བ་ད་དབུ་མའི་གཞུང་ལ་ཡང་སློབ་སྦྱོང་བྱེད་པ་ལ་དང་པོ་ཡོད་པ་གཉིས་མེད་པ་གཉིས་ཟེར་ཅིག་དེ་གཉིས་གཉིས་དབྱེ་བ་ཤེས་ཐུབ་པས་ན་ཤེས་ནས་དེ་ནས་དབུ་མའི་གི་དོན་དེ་གོ་བ་ཆགས་ཐུབ་ཅིག་ཡོང་གི་རེད་གསུང་གི་རེད། ད་ཡོད་པ་གཉིས་དེ་ག་རེ་ལབ་ན། ཐ་སྙད་དུ་ཡོད་པ། ད་ལྟ་ང་རང་ཚོ་ཡོད་དེ་ཡང་ཐ་སྙད་དུ་ཡོད་པ་ཟེར་སྦྱོར་བ། ཐ་སྙད་དུ་ཡོད་བསྡད་པ་དེ་དང་། དེ་ནས་བདེན་པ་ཡོད་པ་ཟེར་གཉིས་ཡོད་ར། ཡོད་པ་གཉིས་ཟེར་གི་འདུག་ཡོད་པ་གཉིས་ཤོག་ལབ་ན་བདེན་པ་ཡོད་པ་དང་ཐ་སྙད་དུ་ཡོད་པ་གཉིས། མེད་པ་གཉིས་ལབ་དུས་བདེན་པར་མེད་པ་དང་ཐ་སྙད་དུ་མེད་པ་གཉིས། ད་དེ་གཉིས་གཉིས་དབྱེ་བ་ཤེས་དགོས་རེད། ད་ང་ཚོས་ད་ལྟ་ཡོད་ཡོད་ལབ་ཡ་ཡོད་མ་རེད། ཡོད་ཡོད་ལབ་ཡ་དེ་ཐ་སྙད་དུ་ཡོད་པ། མེད་མེད་ལབ་ཡ་དེ་ཐ་སྙད་དུ་མེད་པ། ག་རེ་ཟེར་བདེན་པར་མེད་པ། ཡོད་རེད། ད་ཡོད་པ་ཡོད་རེད། ཡོད་ཡ་ཡོད་རེད། ཡོད་སྟངས་དེ་ལྟོས་ནས་ཡོད་རེད། རྟེན་འབྱུང་གི་རྒྱུ་མཚན་དུ་བྱས་ནས་ཡོད་རེད། དེ་ཡོད་རེད་གསུངས་ཡོང་དུས་ཐ་སྙད་དུ་ཡོད་པའི་ཟེར་རེད་བ། ཡོད་མ་རེད་ཡོད་མ་རེད་ལབ་དུས་ལྟོས་མེད་རང་དབང་དུ་གྲུབ་པ་ཡོད་མ་རེད་མ་གཏོགས་མེད་པ་མ་རེད་ཟེར་དུས། ད་དེ་གཉིས་དབྱེ་བ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་མགོན་པོ་ཀླུ་སྒྲུབ་ལ་ལུང་བསྟན་ཡོད་པ། ལུང་བསྟན་ལང་ཀར་གཤེགས་པའི་མདོ་ནང་ལ་ཡོད་རེད་བ། མ་འོངས་པ་ལ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་ཕེབས་ཀྱི་རེད་ཟེར། ད་དགེ་སློང་སྤང་ལྡན་ཟེར་ཕེབས་ཀྱི་རེད། དེ་གིས་ངེད་ཀྱི་བསྟན་པ་འདི་སྲོག་བྱེད་ཀྱི་རེད། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་རྒྱུ་མ་རེད། ཡོད་པ་དང་མེད་པ། ད་དེ་གཉིས་དབྱེ་བ་ཕྱེ་ནས། ཡོད་པ་ཟེར་མཁན་དེ་ག་རེ་རེད། མེད་པ་ཟེར་མཁན་དེ་ག་རེ་རེད། ཡོད་མེད་གཉིས་ཀྱི་དབྱེ་བ་ཕྱེ་ནས་དེ་ནས་ངེད་ཀྱི་བསྟན་པ་སྲོག་བྱེད་ཀྱི་རེད་ཟེར་ནས་ལུང་བསྟན་ཡོད་པ། ད་ལུང་བསྟན་ཡོད་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ཟབ་མོ་དབུ་མའི་གཞུང་དེ་ཚོ་སློབ་སྦྱོང་གནང་བྱས་ནས་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་དྲང་དོན་དང་ངེས་དོན་ཕྱེ་བྱས་ནས། དྲང་དོན་ངེས་དོན་ང་ཚོ་ནམ་རྒྱུན་གསུང་གི་ཡོད་པ། དྲང་དོན་ངེས་དོན། དྲང་དོན་ཟེར་དུས་བཅོམ་ལྡན་འདས་བཀའ་ཡིན་ན་ཡང་སྒྲ་ཇི་བཞིན་དུ་ཁས་མ་ལེན་ཡ། རེད་བ། སྒྲ་ཇི་བཞིན་དུ་ཁས་བཀའ་ཡིན་པ་ཡིན་ན་ཡང་དེ་བཀའ་དེ་བཅོམ་ལྡན་འདས་བཀའ་ཡིན་ན་ཡང་དེ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་མ་རེད་ཟེར་ཟུར་དུ་བཞག་རེད་བ། ཤེས་དགོས་ཡ་རིགས་དེ་ཚུར་གནང་། ཡིན་ནའི་ལྟ་བའི་རིགས་དེ་ཕར་བཀག་ནས་གསུང་གི་ཡོད་རེད་བ། དེ་ནས་ངེས་དོན་གྱི་རིགས་དེ་བཅོམ་ལྡན་འདས་ཀྱི་དགོངས་པ་འདི་རེད། དགོངས་པ་ཅིས་མ་ད་ཕྱིན་ཅི་མ་ལོག་པ་འདི་རེད་ཟེར་ནས་ཚུར་གསུང་བྱས་ནས་དེ་སྤེལ་ནས་དེ་ནས་རིགས་པའི་ལམ་ནས་བདག་མེད་ཀྱི་དོན་གསུང་ཡ་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཟེར་དུས་ཀྱི་ན་དེའི་ནང་རྩ་བ་འདྲ་བོ་དེ་རྩ་བ་ཤེས་རབ་རེད་བ། རྩ་བ་ཤེས་རབ་ཟེར་གྱི་འདུག་དབུ་མ་རིགས་ཚོགས་དྲུག་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གྲགས་ཆེ་ཤོས་དེ་དབུ་མའི་གཞུང་ད་དབུ་མ་རིགས་ཚོགས་དྲུག་ད་དེ་བཅོམ་ལྡན་འདས་ཀྱི་བཀའ་ཞུ་དག་གནང་། ད་ཞེ་ས་མ་ཞུས་ན་ཞུ་དག་གནང་ནས་བཀའ་ལ་རིམ་པ་ཕྱེ་ནས་བཀའ་དེ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་མ་རེད་ཟེར། འདི་ད་འཁོར་ལོ་དང་པོ་འདྲ་པོ་ཆགས་ཡོད་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེའི་ནང་ནས་བྱེ་བྲག་སྨྲ་བ་གི་བསྟན་བཅོས་གཙོ་བོ་ཆགས་བསྡད་ཡོད་རེད། དེ་གི་བརྗོད་བྱ་དེ་སྒྲ་ཇི་བཞིན་དུ་ཁས་བླངས་ན་འགྲིག་གི་མ་རེད། ཕར་བཀག་གནང་རེད་བ། དེ་ཡིན་དུས་ད་ལྟ་དབུ་མ་པའི་ནང་ལོགས་ལ་བདེན་པར་མ་གྲུབ་པ་གསུངས་ཡོང་དུས་ག་ལ་བཀག་སའི་གཞུང་བདེན་པར་གྲུབ་པ་ཁས་ལེན་མཁན་གཙོ་བོ་དེ་ད་དེ་རེད། རང་སྡེ་བྱས་པས་ན་བྱེ་བྲག་སྨྲ་བ། མ་གི་ད་བྱེ་བྲག་སྨྲ་བའི་གི་སྡེ་པ་ཞིག་འདུག་ད་དེ་འཁོར་ལོ་དང་པོ་གི་གདུལ་བྱ་གཙོ་བོ་བྱེ་བྲག་སྨྲ་བ་ཡོད་རེད། འོ་འདི་བཀག་ས་གཙོ་བོ་རེད་ཤག་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་མ་དགག་པ་སྐྱོན་ས་རང་སྡེ་ནང་ལོགས་ལ་རང་སྡེ་ཡོད་ར། རང་སྡེ་ཟེར་དུས་ད་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་གྱི་རྗེས་འཇུག་གཅིག་པ་ཡིན་པ་ལ་ལྟ་བ་མི་འདྲ་བ་ཡོད་དེ་མཁན་གྱི་ད་སྡེ་པ་བཞི་ཆགས་ཡོད་ར། སྡེ་པ་བཞིའི་ནང་ནས་དེ་ནས་དབུ་མ་ཐལ་འགྱུར་བ་ག་རེ་ཟ་མགོན་པོ་ཀླུ་སྒྲུབ་དབུ་མ་ཐལ་འགྱུར་བའི་སློབ་དཔོན་ཆེན་པོ་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་བཀྲལ་མཁན་ཆགས་བསྡད་དུས་ད་ཐུགས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་བཀྲལ་མཁན་གཅིག་གིས་དེ་ནས་ཐུགས་ཀྱི་དགོངས་པ་མ་ཡིན་པ་དེ་ད་གཅིག་གི་གདུལ་བྱ་ལ་གསུངས་བཞག་པ་འཁོར་ལོ་དང་པོ་དེ་སྒྲ་ཇི་བཞིན་མ་རེད་བྱས་ནས་བཀག་ནས་བྱེ་བྲག་སྨྲ་བའི་འདུལ་བ་གཙོ་བོ་བཀག་ཡོང་འདུག་ད་ལྟ་དེ་གཞུང་འདི་ཚོ་ནང་ལོགས་ལ། བྱེ་བྲག་སྨྲ་བ་གིས་རང་བཞིན་གྲུབ་པ་ཡོད་རེད་ཟེར་གྱི་ཡོད་རེད། བདེན་པར་གྲུབ་པ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་བཀག་ཡོང་གི་རེད། བྱས་ཙང་ད་གཙོ་བོ་དེ་དེ་ཡིན་ས་རེད། ད་ལྟ་དེ་བྱེ་བྲག་སྨྲ་བ་དང་དེ་ཚོས་སྟོང་པ་ཉིད་ལ་སྐྲག་གི་ཡོད་རེད། རེད་བ། ཁ་སང་དུ་བ་དེའི་སྔོན་ལ་འགྲོ་སོང་། བྱེ་བྲག་སྨྲ་བ་གིས་ བཅོམ་ལྡན་འདས་སྐུ་མྱ་ངན་ལས། བཅོམ་ལྡན་འདས་ཟེར་དུས་ཐམས་ཅད་མཁྱེན་པ་ཁས་ལེན་གྱི་ཡོད་རེད། སྐྱབས་དང་མགོན་ཁས་ལེན་གྱི་ཡོད་རེད། བས་དེ་ང་ཚོ་གི་སྐྱབས་གནས་མཐར་ཐུག་རེད་ཟེར་ནས་ཁས་ལེན་གྱི་ཡོད་རེད། ཁས་ལེན་པ་ནང་བཞིན་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ན་རིག་པ་རྒྱུན་ཆད་འགྲོ་གི་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ད་བྱེ་བྲག་སྨྲ་བ་གིས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ན་ཡོད་མ་རེད། རིག་པ་ཆད་ཚར་རེད། དེ་ནས་ལབ་བསྡད་ཀྱི་ཡོད་ར། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་ཚོ་གིས་ག་རེ་ཟེར་བ་རེད། ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ད་ལོ་འདྲ་པོ་ཅིག་40་ཞེ་གྲངས་ཅིག་མ་གཏོགས་བཞུགས་མི་འདུག་སྐུ་མངོན་པར་རྫོགས་པར་སངས་རྒྱས་དུས་དགུང་ལོ་དེ་30་སོ་གྲངས་ཅིག་རེད། 30་ག་ཚད་རེ་ཅིག་རེད། 30་སོ་གྲངས་ཅིག་ལ་སངས་རྒྱས། དེ་ནས་དགོངས་པ་མཛད། དགོངས་པ་མྱ་ངན་ལས་འདས་དུས་80འི་ནང་དུ་བ་ཅིག་རེད། 80་རེད། 70་རེད། རེད་པས། ད་དེ་ན་ལོ་40་ཞེ་གྲངས་ཅིག་མ་གཏོགས་མི་འདུག་བ། 40་ཞེ་གྲངས་ཅིག་མ་གཏོགས་མི་འདུག་ད་དེ་ནས་སྐུ་ལས་སྐྱོན་ཡ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ཁོ་རང་ཚོ་གི་གཞུང་ནང་ལ་ཡོད་རེད། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཅིག་སྐྱེ་བ་མང་པོ་ནས་བསོད་ནམས་ཚོགས་བསགས་ནས་དེ་ནས་སར་སངས་རྒྱས་པ་རེད་ཟེར་ཅིག་དེ་ནས་སངས་རྒྱས་ནས་འདོད་དོན་གྲུབ་ཡ་དེ་ལོ་དེ་འདྲས་ཅིག་མ་གཏོགས་ཁས་ལེན་གྱི་ཡོད་མ་རེད་ད། ལོ་དེ་འདྲས་ཅིག་མ་གཏོགས་ཁས་ལེན་གྱི་མེད་པ། དངོས་གནས་བྱས་ན་ཞེད་སྣང་ཚ་པོ་ཅིག་རེད་བ། དེ་འདྲས་ཅིག་མ་གཏོགས་ཕན་ཐོགས་སྒྲུབ་ཐུབ་ཡ་མེད་པ་དང་འདོད་དོན་འདྲ་པོ་ཅིག་སོ་སོ་ལ་བདེ་སྐྱིད་འདྲ་པོ་ཐོབ་ཀྱི་མེད་པ་ཡིན་ན། ད་ཞེ་པོ་ཅིག་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ནས་ཞེ་པོ་ཅིག་དཀའ་བ་སྤྱད་དགོས་ས་མེད་པའི་བཟོ་འདྲ་རེད་བ། འདི་དེ་ཡིན་དུས་ད་བྱེ་བྲག་སྨྲ་བ་གིས་དེ་མྱ་ངན་ལས་འདས་ན་རིག་པ་རྒྱུན་ཆད་འགྲོ་རེད་ཟེར་དུས་འཇིགས་པ་མེད་པའི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་ཟབ་མོ་དབུ་མ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་ཡ་ཅིག་ལྟ་བ་བསྟན་ཡོང་དུས་ཁྱེད་རང་ཚོ་འཇིགས་པ་ཞིག་པའི་རྒྱུ་མཚན་ག་རེ་རེད། ལྟ་བ་སྟོན་ཡ་དེ་ཉོན་མོངས་སེལ་ཡ་ཆེད་དུ་རེད། ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་ཆགས་སྡང་རྨོངས་གསུམ་ཟེར་དེའི་ནང་ནས་རྨོངས་པ་མ་རིག་པ་དེ་སེལ་ཡ་གི་ཆེད་དུ་བཅོམ་ལྡན་འདས་ཀྱིས་ལྟ་བའི་གི་དོན་གསུངས་ཡོད་རེད། དེ་ཁྱེད་རང་ཚོ་བསྟན་ཡོང་དུས་ད་སྟོང་པ་ཉིད་ཟེར་དུས་ག་ལ་དཔེ་མེད་པ་རང་གོ་བཞིན་འཇིགས་པ་སྐྱེ་བཞིན་ན་འཐོམ་བསྡད་ཀྱི་ཡོད་རེད། དེ་ཁྱེད་རང་ནོར་འཁྲུལ་རེད་ཟེར་དེ་སྔོན་ལ་འགྲོ་ཚར་རེད། བཀག་པའི་གཞུང་ན་བྱེ་བྲག་སྨྲ་བ་ལ་བཀག་པའི་གཞུང་ར། ད་ད་ལྟའི་རྩ་བ་འདི་ནང་ལ་ཕལ་ཆེར་རང་འགྲེལ་བྱེ་བྲག་སྨྲ་བ་བཟོ་ནས་བཞག་ན་འགྲིག་ས་རེད་རོ། སྟོང་པ་ཉིད་ལ་སྐྲག་གི་ཡོད་རེད། ད་སྟོང་པ་ཉིད་དོན་བཤད་ཡོང་དུས་སྐྲག་གི་ཡོད་རེད། དེ་ནས་བྱེ་བྲག་སྨྲ་བ་ཁོ་རང་གི་ལྟ་བ་འདྲ་བོ་དེ་ལ་ཆོས་ཐམས་ཅད་ཡོད་རེད་ཟེར། བདེན་པར་གྲུབ་པ་ཡོད་རེད་ཟེར་ལབ། བདེན་པ་མ་གྲུབ་ན་མེད་དགོས་རེད་ལབ། དེ་གཉིས་གཉིས་ཁས་ལེན་གཉིས་ཆགས་དུས་རྟག་མཐའ་དང་ཆད་མཐའ་ལྷུང་བསྡད་ཡོད་རེད། རྟག་མཐའ་དང་ཆད་མཐའ་ཟེར་དུས་མཁྱེན་གྱི་རེད་བ། ང་ཚོ་ཐལ་འགྱུར་བའི་ལུགས་ལ་རྟག་མཐའ་ལབ་དུས་མ་གྲུབ་པ་ཅིག་ལ་གྲུབ་པ་རེད་ཟེར་དུས་རྟག་མཐའ་རེད། ཡོད་པ་ཅིག་ལ་མེད་པ་རེད་ལབ་དུས་ཆད་མཐའ་རེད། ད་དེ་གཉིས་གཉིས་ལྷུང་བསྡད་ཡོད་རེད། ད་ལྟ་འདི་མི་མཁས་པ་དེ། ལྷུང་བསྡད་དུས་ད་སྐུར་འདེབས་ཀྱི་ལས་བསགས་ཡོང་གི་ཡོད་རེད། རེད་བ། དེ་ནས་ག་རེ་ཟེར་བ་རེད་ད། འཁོར་བ་སྐྱེ་ཡག་གི་ད་སྐུར་འདེབས་ཀྱི་ལས་བསགས་ཡོང་གི་ཡོད་རེད། དེ་ནས་རང་བཞིན་གྱིས་གྲུབ་པ་རེད་ཟེར་དུས་ག་ལ་ལས་མི་དགེ་བ་ཅིག་བསགས་ཡོང་གི་ཡོད་རེད་མ་གཏོགས་ལས་དགེ་བའི་ལས་བསགས་ཡག་གང་ཡོད་མ་རེད། རེད་བ། དེ་ནས་འཁོར་བ་འཁོར་བསྡད་ཡག་བཟོ་འདྲ་ཅིག་འཁོར་བ་ནང་ལ་སྐོར་ར་རྒྱག་ཡག་གི་ལས་བསགས་ཡག་མ་གཏོགས་བསགས་ཐུབ་ཀྱི་ཡོད་མ་རེད། ད་དེ་གསུང་གི་འདུག་དེ་ཡོད་དང་མེད་ལས་མ་འདས་པ། མི་མཁས་རྣམས་ནི་ཕུང་བར་འགྱུར། དེའི་གཞུག་གུ་དེ་ལ། འཇིགས་མེད། ག་རེ་ཟ། འཇིགས་མེད་གནས་གཅིག་དེ་དག་ནི། ཕུང་ལ་གཞན་ཡང་ཕུང་བར་བྱེད། བྱས་ཙང་། འཇིགས་པ་མེད། སྟོང་པ་ཉིད་ཟེར་ཡ་དེ་དངོས་གནས་བྱས་ན་འཇིགས་པ་སྐྱེ་སའི་གི་གནས་མ་རེད། དེ་དང་ལེན་བྱས་ནས་དེ་སྒྲུབ་ཡ། དེ་སྒྲུབ་པ་ལ་དེ་རང་ཉིད་དངོས་གནས་བྱས་ན་འཁོར་བའི་ལམ་ལས་བསྒྲལ་ཡ་གི་ཐབས་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་ར། འཁོར་བ་སྤང་ཡ་དང་། འཁོར་བའི་རྒྱུ་ལས་ཉོན་གཉིས་སྤང་ཡ་གི་ཐབས་དེ་ཁྱེར་ཤོག་ལབ་པས་ན་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་རེད། སྟོང་ཉིད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་བདེན་བཞི་ངོ་སྤྲོད་བྱེད་ཡིན་དུས། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་མི་འདུག་ལམ་བསྒོམ་པར་བྱ་ཟེར་ལམ་དེ་སྟོང་ཉིད་རྟོགས་པའི་བློ་དེ་རེད་བ། ད་སྟོང་ཉིད་རྟོགས་པའི་བློ་དེ་མ་བསྒོམས་པར་འགོག་པ་ཐོབ་ཡ་ཡོད་མ་རེད། བྱས་ཙང་འགོག་པ་སྟོང་ཉིད་རྟོགས་པའི་བློ་དེ་འགོག་བདེན་ཐོབ་ཡ་གི་ཐབས་གསུང་གི་ཡོད་རེད་བ། དེ་ཡིན་དུས་འཇིགས་པ་བྱེད་ས་གི་གནས་མ་རེད། དངོས་གནས་བྱས་ན་དང་ལེན་བྱས་ནས་དེ་ཐབས་ཤེས་གང་འདྲ་བྱས་ནས་འོ་ད་དེ་སྐྱེ་ཡ་གི་འབད་རྩོལ་གང་འདྲ་བྱེད་དགོས་ཟེར་ཡ་གི་བརྩོན་འགྲུས་བྱེད་ཡ་གི་གནས་ཅིག་རེད་མ་གཏོགས་འཇིགས་པ་བྱེད་སའི་གནས་མ་རེད། འཇིགས་པ་བྱེད་སའི་གནས་མ་ཡིན་པ་འཇིགས་པ་བྱས་པ་ཡིན་དུས་རང་ཕུང་གཞན་ཕུང་གི་རེད། རང་ཕུང་གཞན་ཕུང་ཟེར་དུས། ད་རང་ཡང་ཕུང་གི་རེད་བ། ད་ལས་འབྲས་ལ་སྐུར་བ་བཏབ་ཀྱི་ཡོད་རེད་མེད་པ་རེད་ལབ་དུས་གཞན་ལ་ཡང་ཁོ་རང་རྗེས་འཇུག་སོགས་ལ་ཡང་དེ་བཤད་ཡོང་དུས་གཞན་ཡང་ཕུང་འགྲོ་གི་ཡོད་ར། རང་གཞན་གཉིས་ཕུང་ཟེར་དེ་རེད་ད། རང་གཞན་གཉིས་ཕུང་ཟེར་གྱི། དཔེར་ན་ང་ཚོ་ཕྱི་རོལ་པའི་ལྟ་བ་ཟེར་དུས་ག་ལ་ཕྱི་རོལ་པའི་གི་ད་སྟོན་པ་དེ་ཚོ་རང་གཞན་གཉིས་ཕུང་ཟེར་གསུངས་འདུག་ཁོ་རང་ཚོ་ཡིན་ན་ཡང་ལྟ་བ་ལོག་པ་ཞིག་འཛིན་བྱས་ནས་བསྡད་བསྡད་ཀྱི་ཡོད་རེད། སློབ་མ་ཚོ་ལ་ལྟ་བ་ལོག་པ་བཤད་ཡོང་དུས་ཆོས་ལོག་བཤད་ཡོང་དུས་ག་ལ་ཉེས་པ་བསགས་ནས་ངན་སོང་ལྷུང་འགྲོ་གི་འདུག་ངན་སོང་ལྷུང་འགྲོ་གི་འདུག་དེ་འདྲའི་ལོ་རྒྱུས་ཡོད་པ་ཡ། ད་ལྟ་མུ་སྟེགས་པ་རྫོགས་བྱེད་ཟེར་དུས་ག་ལ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ལ་འགྲན་བསྡུར་བྱེད་མཁན་གཅིག་རེད། མུ་སྟེགས་པའི་སྟོན་པ་དྲུག་ཡོད་ར། མུ་སྟེགས་པའི་སྟོན་པ་དྲུག་ནང་ལ་མུ་སྟེགས་པ་རྫོགས་བྱེད་ཟེར་ཡ་དེ་བཅོམ་ལྡན་འདས་ལ་ཡ་ཁ་སང་ཞུས་པ་ནང་བཞིན་འགྲན་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ད་ལྟ་མཉན་ཡོད་ནང་འགྲན་བསྡུར་བྱེད་སའི་གྲངས་ལ་གཅིག་ཡོད་རེད། རྫོགས་བྱེད། ད་གཞུག་གུ་ལ་ཕམ་བྱས་ནས་ད་མུ་སྟེགས་པ་རྫོགས་བྱེད་ཕམ་པ་རེད། ད་སྟོན་པ་དྲུག་ཕམ་པ་རེད་བ། ཡིན་དུས་དེའི་གི་གྲངས་ཀྱི་སྟོན་པ་མུ་སྟེགས་པ་རྫོགས་བྱེད་ཟེར་ཡ་དེ་རྗེས་ལ་དམྱལ་བ་ལ་སྐྱེ་བའི་ལོ་རྒྱུས་ཡོད། དམྱལ་བ་ལ་སྐྱེས་ནས་དམྱལ་བའི་གི་ལན་བསྐུར་བའི་ལོ་རྒྱུས། ཤཱ་རིའི་བུ་དང་མོའུ་འགལ་བུ་ལ་ལན་བསྐུར་བའི་ལོ་རྒྱུས་ཅིག་ཡོད་བ། མཁྱེན་གྱི་ཡོད་བ། ཤཱ་རིའི་བུ་དང་མོའུ་འགལ་བུ་དམྱལ་བའི་ནང་ལ་མར་ཕེབས། ད་དམྱལ་བའི་ནང་ལོགས་ལ་རྫུ་འཕྲུལ་གྱི་སྟོབས་ཀྱིས་ཕེབས། ད་མོའུ་འགལ་བུ་དང་ཤཱ་རིའི་བུ་རྫུ་འཕྲུལ་གྱི་སྟོབས་ཀྱིས་དམྱལ་བ་ལ་མར་ཕེབས་རོ། དམྱལ་བའི་གི་སྡུག་བསྔལ་དེ་ཚོ་གཟིགས་ཡར་ཕེབས། དགེ་འདུན་ལ་གསུངས། དེ་ནས་དགེ་འདུན་དེ་ཚོ་འཇིགས་སྐྲག་སྐྱེ་ཡ་དང་དེ་ཚོ་ལ་མ་འོངས་པ་ལ་དེའི་གནས་ལ་མི་ལྷུང་ཐབས་ཤེས་བྱེད་ཡ་ཆེད་དུ་དེ་ནས་ཡང་སེ་ཡང་སེ་ཕེབས་བྱས་ནས་ཡར་ལན་གསུང་གི་འདུག་ལན་གསུང་དུས་དེའི་སྐབས་ལ་ཡང་གནས་བརྟན་མོའུ་འགལ་བུ་དང་ཤཱ་རིའི་བུ་ཡོད་ས་ལ་ཡང་མུ་སྟེགས་པའི་སྟོན་པ་རྫོགས་བྱེད་དམྱལ་བ་ལ་སྐྱེས་པའི་ལོ་རྒྱུས་ཡོད་རེད། སྐྱེས་ཡོང་དུས་ལན་བསྐུལ་བའི་ལོ་རྒྱུས་ཡོད་རེད་ཡ། ལན་བསྐུལ། ད་འཛམ་བུ་གླིང་ལ་ཡང་འགྲོ་གི་རེད་བ་ཟེར། ཁྱེད་རང་གཉིས་འཛམ་བུ་གླིང་ཡང་འགྲོ་དུས་སྒང་ལ་ངེད་ཀྱི་སློབ་མ་ཚོ་ལ་ཡང་ངེད་ཀྱི་ཆེད་དུ་མཆོད་འབུལ་མ་བྱེད་ལབ་རོགས་བྱེད། གཅིག་ཡོད་ས་རེད་བ། ད་སློབ་མ་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་ར། ང་རང་ཚོ་མི་ལ་ཕན་ཐོགས་བྱེད་པ་ལ་ཕན་ཐོགས་བྱས་ཡོད་མ་རེད། སྨོན་ལམ་རྒྱག་ཡ་དང་མཆོད་འབུལ་བྱས་ཡོད་ར། མཆོད་འབུལ་བྱེད་ས་དེ་ཕན་ཐོགས་ས་དེ་ལ་རིགས་རྒྱུད་ཀྱི་འབྲེལ་བ་དང་ཆོས་ཀྱི་འབྲེལ་བ་དང་ཟང་ཟིང་གི་འབྲེལ་བ་ཡོད་དེ་མི་གཅིག་ལ་ཕན་གྱི་རེད་ཟེར་གྱི་ཡོད་བ། སྨོན་ལམ་བརྒྱབ་པས་ན། དེ་མ་ཡིན་པའི་འབྲེལ་བ་མེད་དེ་ཉིད་ཅིག་ལ་སྨོན་ལམ་བརྒྱ་ཕྲག་བརྒྱབ་པས་ནས་རང་ལ་ཕན་མ་གཏོགས་གཞན་ལ་ཕན་གྱི་མ་རེད་ཟེར་གྱི་ཡོད་བ། ད་དེ་མུ་སྟེགས་པའི་རྫོགས་བྱེད་ཀྱི་སློབ་མ་དེ་ཚོ་གིས་ཁོ་རང་དགེ་ཕྲུག་ཡིན་ཙང་ཁོ་རང་དགོངས་པ་རྫོགས་པ་ཡིན་དུས་ཁོ་རང་དག་ཞིང་ལ་སྐྱེ་བ་ཞིག་ཤ་ཞིག་ཡོད་རེད། དག་པའི་ཞིང་ཁམས་ལ་སྐྱེས་ཚར་རེད། ང་ཚོ་སློབ་དཔོན་དག་པའི་ཞིང་ཁམས་ལ་ཡོད་རེད་ཟེར། དེའི་ཆེད་དུ་མཆོད་འབུལ་མང་པོ་བྱེད་ཀྱི་ཡོད་ས་རེད། མཆོད་པ་མང་པོ་ཞིག་ཕུལ་གྱི་ཡོད་ས་རེད། ད་མཆོད་པ་ཕུལ་བའི་གི་ཅིག་རྐྱེན་འདྲ་བོ་ཅིག་གིས་ཁོ་རང་ལ་འཁྱོག་གི་ཡོད་ས་མ་རེད། མ་གི་ཁོ་རང་རྟེན་དེ་དམན་པ་ཞིག་སྐྱེས་བསྡད་ཡོད་ར། དམྱལ་བ་ལ་སྐྱེས་བསྡད་ཡོད་ར། དམྱལ་བ་སྐྱེས་འདི་སྐྱེ་བའི་ལུས་རྟེན་རྟེན་དམན་པ་པས་སྡུག་བསྔལ་གྱིས་མནར་བསྡད་མཁན་ཅིག་ཡིན་དུས་ག་ལ་དེ་འདྲ་ཞིག་ཡ་གི་གི་པས་བཟང་པོ་བསམ་བློ་བཏང་ཅིག་བྱས་དུས་དེ་ཕན་ཐོགས་རྒྱུའི་ཚབ་ལ་གནོད་སྐྱེལ་གྱི་ཡོད་ས་རེད། དེ་འདྲས་ཀྱི་ཚོར་བ་སླེབས་ཀྱི་ཡོད་ས་རེད་བ། ཚོར་བ་སླེབས་དུས་མ་འོངས་པར་ཁྱེད་རང་ཡར་ཕེབས་པའི་སྐབས་ལ་ཡར་ཕྱིན་བྱས་ནས་ངའི་སློབ་མ་ཚོ་ལ་མཆོད་འབུལ་མ་བྱེད་ད། ང་དེ་སྐྱེས་ཤག་ཟེར་ལབ་རོགས་བྱེད་ད་ཟེར་ཡར་ལན་བསྐུལ་རེད་བ། ལན་བསྐུལ་དུས་ཤཱ་རིའི་བུ་དང་མོའུ་འགལ་བུ་སྔོན་ལ་འགྲོ་ཡོང་དུས་ཤཱ་རིའི་བུས་ལན་གསུངས་ཡོད་མ་རེད། བརྗེད་པའི་བཟོ་འདྲ་བྱས། མོའུ་འགལ་བུ་གིས་བཟང་མདོག་ཞེ་ས་མ་ཞུས་ན་དཔེ་བཟང་པོ་གི་རྣམ་པ་ཐོག་ནས་ཞུས་ཡོད་རེད་ཟེར་བ་རེད། ཞུ་དུས་ག་ལ་སློབ་མ་ཚོ་གི་ཉེས་རྡུང་རག་པའི་ལོ་རྒྱུས་ཡོད་རེད། ཉེས་རྡུང་རག་ནས་ང་ཚོ་ཡིན་ན་དཔེ་ག་རེ་བཞག་རེད་ཟེར་ན་རེད་བ། ང་ཚོ་རྨ་ཁ་སྐྱེ་གི་ཡོད་བ། མི་ཞིང་ཁ་སྐྱེ་ཡིན་དུས་ཞིང་ཁའི་ནང་ལ་གླང་པོ་ཆེ་བཏང་བས་ན་ག་འདྲ་ཡོད་རེད་ད། དཔེ་དེ་རྡོག་རྡོག་ཅིག་བསྟན་གྱི་ཡོད་མ་རེད། གང་ག་བརྙས་བཞག་རེད་བ། དེ་ནང་བཞིན་བྱས་ནས་སློབ་དཔོན་ག་རེ་ཟེར་བ་དེ་མོའུ་འགལ་བུ་གུ་རུ་དང་དེ་ཚོ་གང་ག་བཅག་ནས། ཉེས་རྡུང་བཏང་ནས་དཔེ་དེ་ཡང་ཅིག་གྲུང་གྲུང་འདྲ་བོ་ཅིག་བྱས་ཡོད་ས་མ་རེད། དཔེ་དེ་ཞེ་པོ་ཅིག་རྫོགས་ནས་ད་སྐུ་ཚེ་ད་མྱ་ངན་ལས་འདས་ཡག་བཟོ་འདྲ་རྫོགས་ཤག་ཟེར་ར། ད་རྫོགས་ཏེ་དེའི་སྐབས་ལ་ཡང་མོའུ་འགལ་བུ་ད་ཉེས་རྡུང་དེ་འདྲ་རག་དུས་དེའི་སྐབས་ལ་རྒྱལ་པོ་དེ་མ་སྐྱེས་དགྲ་རེད་ཤག་མ་སྐྱེས་དགྲ་ཡོད་པ་གཟུགས་ཅན་སྙིང་པོ་སྤུ་གུ་དེ་མ་སྐྱེས་དགྲ་ད་ཡག་པོ་ཆགས་བསྡད་ཡོད་རེད་གོ། གཞན་ཡབ་བཀྲོངས་མཁན་དེ་ར། མ་སྐྱེས་དགྲ་ཟེར་དུས་ཡབ་བཀྲོངས་མཁན་ད་གཟུགས་ཅན་སྙིང་པོ་བཀྲོངས་མཁན་དེ་ར། ད་ཁོང་ཡག་པོ་ཆགས་བསྡད་དུས་ད་ཁོང་གི་བླ་མ་དེ་དེ་ཆགས་བསྡད་ཡོད་རེད། ད་རྩ་བའི་གི་བླ་མ་ད་སངས་རྒྱས་ཆགས་བསྡད་ཡོད་ར། འདི་ནི་ཁ་ཐུག་གི་ད་ཆོས་ཞུ་སའི་གི་འབྲེལ་བ་ཡོད་ས་དེ་མོའུ་འགལ་བུ་ཡིན་ས་རེད། དེ་མོའུ་འགལ་བུ་ད་དེ་འདྲའི་ཆགས་བསྡད་དུས་ད་དངངས་སྐྲག་ཡོད་ར། དེ་ནས་སྨན་པ་ཚོ་སྐད་བཏང་ད། ད་ཁྱེད་རང་གིས་ངའི་སློབ་དཔོན་དེ་མ་གསོ་བས་ན་ཡང་གསོ་བ་མ་གསོ་བས་ན་ཁྱེད་རང་ཚོ་ད་ཚར་རེད། ད་ཁྱེད་རང་ཚོ་ངས་ཁྲིམས་བཅད་ཀྱི་ཟེར་དུས་ད་སུས་བཅག་པ་སུས་བཟོ་བར་ད། རུས་ཁོག་བཅག་བསྡད་པ་བཟོ་འདྲ་དང་དེ་ཚོ་རང་དེ་ཚོ་གང་པས་དེ་འདྲ་གཏོར་བཤིག་དེ་བཟོ་ཐུབ་མ་ར། ང་ཚོ་དཔེར་ན་ང་རང་ཚོ་བུད་མེད་འདྲ་བོ་ཡིན་ན་དེ་འདྲའི་བླངས་ཤིག་ཟེར་བླངས་ཐུབ་མ་ར། ད་ཁོ་ཚོ་ཞེད་ནས་ད་དེ་བླངས་མ་ཐུབ་པས་ན། ད་མ་སྐྱེས་དགྲ་གིས་ཏག་ཏག་བཟོ་གི་རེད་ཟེར་བཟོ་གི་ཡ་རེད། ད་ཉེན་ཁ་ཡོད་ར། ཉེན་ཁ་ཡོད་དུས་ད་ཤཱ་རིའི་བུ་ལ་དྲི་བ་ཤཱ་རིའི་བུ་ལ་ཞུ་བ་འཐེན་རེད་སྨན་པ་ཚོ། ད་ཤཱ་རིའི་བུ་ལ་ད་སྨན་པ་ང་ཚོ་ནི་སྨན་པའི་གི་ཐབས་ཤེས་ཡོང་གི་མི་འདུག་དེ་ནས་རྒྱལ་པོ་གིས་ནི་བཀའ་དེ་གནང་གི་འདུག་ད་ང་ཚོ་བྱེད་ཐབས་མི་འདུག་ད་ཁྱེད་རང་རང་རེད་ཟེར་མོའུ་འགལ་ཤཱ་རིའི་བུ་ལ། དེ་ནས་ཤཱ་རིའི་བུ་རྫུ་འཕྲུལ་བསྟན་བྱས་ནས་ཡར་བླངས་རོ། རྫུ་འཕྲུལ་བསྟན་བྱས་ནས་གནས་བརྟན་མོའུ་འགལ་བུ་སྔར་གྱི་སྐུ་ནང་བཞིན་བཟོས་བྱས་རྫུ་འཕྲུལ་བསྟན་བྱས་རེད། དེ་ནས་དྲི་བ་བཀོད་རེད། ག་རེ་རེད་ཟེར། ད་རྫུ་འཕྲུལ་གྱི་བདག་པོ་མོའུ་འགལ་བུ་གསུང་གི་ཡོད་བ། དེ་དུས་ཉེས་རྡུང་རག་གྲབས་བྱེད་དུས་རྫུ་འཕྲུལ་བསྟན་གྲུབ་ན་འགྲིག་གི་ར། ཨ་ནི་རྫུ་འཕྲུལ་མ་བསྟན་ག་རེ་བྱེད་ག་གསུངས་དུས་བརྗེད་བཞག་ཟེར་ལབ་རེད། རྫུ་འཕྲུལ་བསྟན་ཡ་བརྗེད་བཞག་ཉེས་རྡུང་རག་ད་དེ་བརྗེད་བཞག་ཟེར་ཡ་གི་ད་བརྗེད་ཡ་དེ་ཡང་སྐྱེ་བ་སྔོན་མ་མང་པོ་ཅིག་ལས་ཅིག་འདུག་བ། ང་ཚོ་དེ་ལས་ཀྱི་བྱས་པ་ཆུད་མི་ཟ་ཟེར་དེ་འདྲ་ཡོང་གི་འདུག་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་སྔ་མའི་གི་སོ་སོ་སྐྱེ་བོ་གི་ལས་ཅིག་བསགས་ཡོད་ན་ལས་དེ་མ་མྱོང་བ་འགྲོ་ས་ཡོད་ས་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་ཡང་ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རྒྱུ་འགའ་ཤས་དེ་འདྲས་ཀྱི་ཉེས་རྡུང་ཟེར་བསྡད་པའི་བཟོ་འདྲ། འགའ་ཤས་ཀྱི་གཞན་གྱི་རྩ་ནས་དགོངས་པ་རྫོགས་དོན་གཉིས་ཟེར་འདྲ་མང་པོ་བཤད་ཡོད་རེད། ཨོ་དེ་རེད། བྱས་ཙང་ད་དེ་ངས་དེ་ཞུས་དེ་དེ་ག་རེ་ཟེར་ན་ཆོས་ལོག་བསྟན་པས་ན་རང་ལ་གནོད་ཀྱི་ཡོད་རེད། གཞན་ལ་གནོད་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད། མ་གྲུབ་པ་ཅིག་ལ་བདེན་པ་གྲུབ་པ་རེད་བསམ་རང་གི་ཞེན་བྱས་ནས་རང་གི་འཛིན་པ་འདྲ་བོ་ལྟ་བ་འདྲ་བོ་དེ་ཡོད་པའི་ཐོག་ནས་གཞན་ལ་བསྟན་པས་ན་རང་གཞན་གཉིས་ཕུང་རེད། རང་ལ་ཕུང་གི་རེད། གཞན་ལ་ཕུང་གི་རེད་རོ། དེ་གི་ཐོག་ནས་བདེན་པ་ཡོད་མ་རེད་ལབ་དུས་ག་ལ་མེད་པ་རང་གོ་ནས་དེ་ནས་ལས་འབྲས་ལ་སྐུར་འདེབས་བྱེད་ཡ་དང་ལས་རྒྱུ་འབྲས་ལ་སྐུར་བ་བཏབ་ཡ་དང་ཆོས་ལ་སྐུར་བ་བཏབ་ཡ་དེ་འདྲ་ཡིན་དགོས་རོ། དེ་འདྲ་བྱས་ནས་ད་ངན་སོང་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ད་འཇིགས་པ་མིན་པའི་གནས་ལ་འཇིགས་པ་བྱས་པས་ན་དེ། འདི་མ་གཏོགས་ཡོང་ས་མི་འདུག་ཟེར་བ། རང་ཕུང་གཞན་ཕུང་མ་གཏོགས་ཡོང་ས་མི་འདུག་དེ་འདྲ་ཡིན་ཙང་ད་རྒྱལ་པོ་ཆེན་པོ་ཁྱེད་རང་ རང་གཞན་གཉིས་མི་ཕུང་བའི་ཆེད་དུ། རང་དང་གཞན་གཉིས་ཀ་ལ་ཕུང་པ་མེད་པའི་ཆེད་དུ་ཁྱེད་རང་གིས་ད་རྟེན་འབྱུང་གི་དོན་ལ་གོ་བ་ཆགས་པ་བྱེད། རྟེན་འབྱུང་གི་དོན་ལ་གོ་བ་ཆགས་པ་དང་། དེ་ནས་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་དེ་ནས་སྟོང་པའི་གོ་བ་ཆགས་པ་བྱེད་ཤོག་ཟེར་གདམས་པ་གནང་ཡ་དེ་རྩ་བ་དེ་དེ་རེད་དོ། འཇིགས་མེད་ག་རེ་ཟ། འཇིགས་མེད་གནས་གཅིག་དེ་དག་ནི། ཕུང་ལ་གཞན་ཡང་ཕུང་བར་བྱེད། རྒྱལ་པོ་ཁྱོད་ལ། རྒྱལ་པོ་ཕུང་བ་དེ་དག་གིས། ཅི་ནས་མི་ཕུང་དེ་ལྟར་གྱིས་ཟེར། རྩ་བ་ཚིག་རྐང་གཉིས་པ་དེ་ལ་རྒྱལ་པོ་ལ་གདམས་པ། རེད་བ། རྒྱལ་པོ་ལ་གདམས་ཡོང་དུས་ག་ལ། ད་དེ། རྒྱལ་པོ་ཁྱེད་རང་རྟེན་འབྱུང་གི་དོན་ཡག་པོ་ཆགས་པ་བྱེད། ད་རྟེན་འབྱུང་དེ་གཙོ་བོ་རྒྱུ་འབྲས་ཀྱི་རྟེན་འབྱུང་རེད་ད། རྒྱུ་དང་འབྲས་བུའི་རྣམ་གཞག་རྟེན་འབྱུང་། རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ། རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་དེ་འདྲ་ཅིག་ཡོད་མ་རེད། རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཡག་པོ་ཞིག་ལྟ། ད་རྒྱུ་འབྲས་རྣམ་གཞག་གོ་བ་ཡག་པོ་ཆགས་ཡ་ལ་ཡ་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། ད་སངས་རྒྱས་ཀྱི་སྐྱེས་རབས་དང་དེ་འདྲས་ཀློག་པ་ན་ཡག་པོ་ཡོང་གི་འདུག་བ། སངས་རྒྱས་ཀྱི་སྐྱེས་རབས་ཡོད་རེད། སངས་རྒྱས་ཀྱི་སྐྱེས་རབས་དང་དེ་ནི་ང་ཚོ་དེ་ཡོད་མ་རེད། མདོ་མཛངས་བླུན་སོགས་རེད་དང་། མདོ་མཛངས་བླུན། མདོ་མཛངས་བླུན་དང་དཔག་བསམ་འཁྲི་ཤིང་དང་དེ་ཚོ་ཀློག་པས་ན། དེ་ནས་ལས་རྒྱུ་འབྲས་སྐོར་དུ་ཡག་པོ་ཞེ་པོ་ཅིག་གོ་ཚུགས་ཡ་ཅིག་སངས་རྒྱས་རང་གིས་གསུངས་འདུག་བ། ད་ལྟ་དེ་འདྲའི་འབྲས་བུ་ཐོབ་ཡ་དེ་སྔོན་མ་ལས་འདི་བསགས་པ་ལ་བརྟེན་བྱུང་བ་རེད། ད་ལྟ་སྡུག་བསྔལ་ཡོང་ཡ་དེ་སྔོན་མ་ལས་འདི་བསགས་པ་ལ་བརྟེན་ཡོང་བ་རེད་ཟེར་གྱི་བ། དེ་འདྲའི་གི་རྒྱུ་འབྲས་དེ་ཚོ། རྒྱུ་འབྲས་ཀྱི་རྣམ་གཞག་རྟེན་འབྱུང་དེ་ཚོ་ག་རེ་ཟེར་བ། ད་བསྟན་བཅོས་དེ་ཚོ་ཀློག་པ་ན་དཔེ་ཡག་པོ་ཡོད་ས་རེད། དཔེར་ན་ད་ལྟ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་གཟུགས་ཅན་སྙིང་པོ་ཟེར་དུས་དང་པོ་བཅོམ་ལྡན་འདས་ཀྱི་ད་ཅིག་གི་གཟུགས་ཅན་སྙིང་པོ་ལབ་དུས་ག་ལ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་མཉམ་དུ་སྐྱེས་བསྡད་མཁན་གྱི་རྒྱལ་པོ་ཅིག་རེད། ཁོ་རང་དེའི་སྐབས་ལ་ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་དེའི་བར་དུ་བར་ཁོ་གཟུགས་ཅན་སྙིང་པོ་ཟེར་དུས་རྒྱལ་པོ་སྟོབས་ཆེན་པོ་ཅིག་རེད་དོ། ད་གཞུག་གུ་དེ་ལ་སངས་རྒྱས་ཀྱིས་བཏུལ་རེད་ད། བཏུལ་ཟེར་དུས་ག་ལ་ཁོ་བཏུལ་ཡག་གི་དུས་ཚོད་ཟེར་བྱས་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྐུ་མདུན་ལ་ཕེབས་ནས་དེ་ནས་འདུས་བྱས་ཀྱི་རྣམ་གཞག་དེ་ཚོ་གསུངས་ནས་ཁོ་ཡག་པོ་ཆགས་པ་རེད། ཁོ་ཡག་པོ་ཆགས་བྱས་ནས་གཟུགས་ཅན་སྙིང་པོ་ཟེར་དུས་ད་ཆོས་རྒྱལ་བཟོ་འདྲ་ཆགས་རེད། དེ་གཞུག་གུ་དེ་ལ་ཆོས་རྒྱལ་ཆགས་རེད་བྱས་ཡིན་ནའི་ཁོ་རང་གི་སྤུ་གུ་ཡབ་མ་སྐྱེས་དགྲ་གིས་བཀྲོངས་རེད་བ། བཀྲོངས་རེད་བ། ཡིན་ནའི་བཀྲོངས་ཡག་ཡིན་པ། བཀྲོངས་ཡག་གི་དུས་ཚོད་དང་ད་དུས་ཚོད་ཆ་ཚང་མཁྱེན་གྱི་ཡོད་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱི་ཐབས་ཤེས་མི་འདུག་བ། དང་ལས་ཟེར་ན་ཐབས་ཤེས་མི་འདུག་བ། དེ་གཞུག་གུ་དེ་ལ་ག་རེ་བྱས་ནས་མ་སྐྱེས་དགྲ་ག་རེ་ཟ། གཟུགས་ཅན་སྙིང་པོ་བཙོན་ཁང་ནང་ལྷུང་ཡ་དང་བཙོན་ཁང་ནང་འཛུལ་ཡ་དང་བཙོན་ཁང་ནང་ལ་ཡག་དེ་སྤུ་གུ་བསད་དགོས་ཡ་རྒྱུ་མཚན་གང་ག་ལོ་རྗེས་ལ་དྲི་བ་ཞུས་བྱས་ནས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་བ། ཁོ་སྔོན་མ་སྐྱེ་བ་སྔོན་མ་དེ་འདྲས་དེ་འདྲས་བྱས་ཡོད་བ། རེད་བ། གཟུགས་ཅན་སྙིང་པོ་ཁོ་རང་གི་སྐྱེ་བ་སྔོན་མ་དེ་འདྲས། འོ་དེ་ཚོའི་ལོ་རྒྱུས་ཀློག་པས་ན་དེ་ནས་ལས་འབྲས་ཀྱི་རྟེན་འབྱུང་ཧ་གོ་ཡ་ཅིག་དེ་ནས་ལས་འབྲས་ཀྱི་རྟེན་འབྱུང་ཡང་དག་པ་ཅིག་གོ་བས་ན་དེ་ནས་རྟེན་བརྟེན་པའི་གི་རྟེན་འབྱུང་དེ་ཚོ་གོ་བ་ཆགས་ཡ་ཅིག་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་དེ་རྒྱུ་དང་འབྲས་བུའི་རྣམ་གཞག་རྟེན་འབྱུང་ཡག་པོ་གོ་ཚུགས་པས་ན་དེ་ནས་གཅིག་ལ་བརྟེན་པ་རེད། གཅིག་ལ་བརྟེན་པ་རེད། གཅིག་ལ་མ་བརྟེན་པ་ཡོང་ས་ཡོད་མ་རེད་ཟེར་ཡོད་རེད་བ། དེ་འདྲས་ཀྱི་རྟེན་འབྱུང་གོ་བ་ཆགས་ཡོང་དུས་འོ་ད་བརྟེན་པ་ཡིན་ན་ཁོ་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་གོ་བ་ཆགས་ཅིག་ཡོང་གི་ཡོད་རེད། བྱས་ཙང་དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གོ་བ་ཡག་པོ་ཆགས་པའི་ཐོག་ནས་དེ་ནས་དེ་ཁོ་ན་ཉིད་ཀྱི་དོན་གོ་བ་ཡག་པོ་ཆགས་པ་བྱེད་ཤོག་དེ་ཆགས་པ་ཡིན་ན་རང་ཕུང་གི་མ་རེད། གཞན་ཕུང་གི་མ་རེད། རང་ཉིད་ཡང་ཐར་པའི་ལམ་ཐོབ་ཀྱི་རེད། གཞན་ཡང་ཐར་པའི་ལམ་ཁྲིད་ཐུབ་ཀྱི་རེད་ཟེར་གྱི་གསུངས་ཡོད་རེད། དེ་རྩ་བ་དེ། ད་རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལ་བརྟེན་ནས་རྟེན་འབྱུང་དེ་ལ་བརྟེན་ནས་དེ་ཁོ་ན་ཉིད་དོན་རྟོགས་ཡ་དེ་བཅོམ་ལྡན་འདས་ལུང་ནང་ལ་གསུངས་འདུག་སུས་ཟེར་གྱི། སུས་རྟེན་ཅིང་འབྲེལ་བར་འབྱུང་མཐོང་ན། ཆོས་ཉིད་མཐོང་གི་རེད། སུས་ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ་གསུངས་འདུག་རྟེན་འབྱུང་གི་གོ་བ་ཡག་པོ་ཆགས་པས་ན་ཆོས་ཉིད་གནས་ལུགས་དེ་མཐོང་གི་རེད། གནས་ལུགས་དེ་མཐོང་པས་ན་སངས་རྒྱས་གོ་འཕང་རྙེད་ཀྱི་རེད་ཟེར་གྱི། ད་དེ་རྟེན་འབྲེལ་མདོ་ན་ཡོད་རེད་ད། འོ་ད་དེ་དེ་ནས་འཕྲོས་ན་འདི་རེད། ད་རྟེན་འབྱུང་གི་གོ་བ་ཆགས་ནས་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་གོ་བ་ཆགས་ནས་ལྟོས་མེད་རང་ངོས་ནས་གྲུབ་པ་རེད་བསམ་པ་ཡིན་ནའང་དེ་དཔེ་ནོར་འཁྲུལ་རེད་གསུངས་ཡོད་རེད། རྟེན་འབྱུང་གི་རིགས་པ་དེ་ལྟོས་མེད་ག་རེ་ཟེར་བ་ད་ལྟོས་ནས་གྲུབ་པ་ཟེར་ཡ་ཅིག་བཀག་ཡག་གི་གཞུང་དེ་བཀག་ཡག་གི་རིགས་པ་དེ་རྟེན་འབྱུང་དེ་ཆགས་བསྡད་ཡོད་རེད་ད། རང་བཞིན་གྱིས་གྲུབ་པ་བཀག་པའི་ད་ཅིག་བཀག་ཡག་རིགས་པ་ཅིག་ཡོད་ར། བཀག་ཡག་རིགས་པ་དང་རང་བཞིན་མེད་པར་སྒྲུབ་ཡག་རིགས་པ་ཡག་ཤོས་དེ་རྟེན་འབྱུང་རེད་དོ། རྟེན་འབྱུང་། དཔེར་ན་ང་རང་ཚོ་འདི་བཞག་ན་འགྲིག་མི་འགྲོ། ཉེ་བར་ལེན་པའི་ཕུང་པོ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་པས་ན། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་བདེན་པ་མ་གྲུབ་པ་རྟོགས་ཐུབ་ཡ། གཞན་མ་གཏོགས་སྒྲུབ་བྱེད་གཞན་པ་བཀོད་ཡ་ད་ཡོད་རེད་བྱས་ནས་རྩོད་ད་རིགས་པའི་རྒྱལ་པོ་འདྲ་པོ་དེ་རིགས་པ་བཀོད་ཡ་གི་རྒྱལ་པོ་འདྲ་པོ་དེ་རྟེན་འབྱུང་གི་རིགས་པ་དེ་རེད་ཤག་ང་ཚོ་རྒྱལ་པོ་ལབ་ཡ་ཅིག་ཡོད་རེད། ང་ཚོ་གི་འབངས་ཀྱི་ཐུག་ས་དེ་རྒྱལ་པོ་རེད་བ། རྒྱལ་པོ་བཀའ་བཏང་ཡོང་དུས་སྒྲུབ་ཐུབ་ཀྱི་ཡོད་རེད། འདི་ཕ་རོལ་ཕ་རོལ་ལ་འགྲོ་བས་ན། འགྲོ་ཐུབ་མ་ཐུབ་དང་སྒྲུབ་ཐུབ་མ་ཐུབ་ལྟ་རྒྱུ་རེད་བ། ད་གཏུག་ས་ཁོ་རང་རྒྱལ་པོ་ལ་གཏུག་བཞག་ན་རྒྱལ་པོ་བཀའ་བཅད་པས་ན་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་གཏུག་ས་དེ་རྟེན་འབྱུང་རེད་ཤག་ད། རང་བཞིན་མེད་པར་སྒྲུབ་ཡག་གི་རིགས་པ་གཏུག་ས་དེ་རྟེན་འབྱུང་རེད། འོ་དེ་དེ་འདྲས་ཤེས་པ་བྱེད་ཤོག་དེ་གསུངས། ད་རྒྱལ་པོ་ལ་གདམས་པ་དེ་གསུངས་ནས། ད་རྒྱལ་པོ་ལ་གདམས་ཡག་དེ་བདག་མེད་ཟེར་ཡག་དེ་ངས་བཤད་ཀྱི་ཡིན། བཤད་ཡག་དེ་ལུང་དང་རིགས་པ་གཉིས་ཀའི་ཐོག་ནས་བཤད་ཀྱི་ཡིན། བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་དེ་ཡང་ངས་ཁྱེད་རང་ལ་བཤད། དེ་ནས་ལུང་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཅེས་དེ་དེ་བཞིན་ནོ་ཟེར་ལབ་མ་བསྡད་པ་ཞིག་རིགས་པ་སྒྲུབ་དགོས་རེད། བཅོམ་ལྡན་འདས་ཀྱིས་རིགས་པའི་ཐོག་ནས་དཔྱད་པ་བྱེད་གསུངས་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་བྱས་མིན་གསུངས་འདུག། བཅོམ་ལྡན་འདས་ཀྱིས་རིགས་པ་སྣང་བ་སྤྲད་ཡོད་རེད། རིགས་པས་དཔྱད་པ་བྱས་སྣང་བ་སྤྲད་ཡོད་རེད། རིགས་པའི་ཐོག་ནས་སྤྲད། རིགས་པའི་ཐོག་ནས་སྒྲུབ་སྟངས་དེ་ངས་ཁྱེད་རང་ལབ་ཀྱི་ཡིན། ལུང་དེ་དྲང་གི་ཡིན། དང་པོ་ལུང་གི་ཐོག་ནས་མར་བཤད་ཀྱི་ཡིན། ད་དེ་གསུང་གི་འདུག་སྟེ། རྒྱལ་པོ་ཁྱོད་ནི་མི་ཕོངས་ལ། དགེ་ལེགས་འཇིག་རྟེན་འདས་ཀྱི་ཚུལ། གཉིས་ལ་མི་ལྡན་ཡང་དག་པ། བྱས་ཤེས་ལུང་གི་དབང་གིས་བཤད། ད་དེ་རེད། བྱས་ཙང་ད་རྒྱལ་པོ་ཁྱེད་རང་ག་རེ་ཟེར་བ་རེད། ཅིག་གིས་ག་རེ་ཟེར་བ་རེད། རང་ཁྱེད་རང་མི་ཕོངས་ལ་ཟེར་དུས་ག་ལ་སྐྱེ་བ་བརྒྱུད་ནས་ཅིག་གིས་བདེ་འགྲོའི་གོ་འཕང་ཐོབ་ཡ། བདེ་འགྲོའི་གོ་འཕང་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་ཡ། ད་དེ་འདྲས་ཀྱི་མི་ཕོངས་པའི་ཆེད་དུ་ངས་ཁྱེད་རང་ལ་རྟེན་འབྱུང་གི་རིགས་པའི་ཐོག་ནས་དེ་ཁོ་ན་ཉིད་ཟེར་ཡ་ཅིག་ཡོད་རེད། འདི་བཤད་ཀྱི་ཡིན། ད་དེ་ཁོ་ན་ཉིད་ཟེར་དུས་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་གི་ཡོད་རེད། རྟེན་འབྱུང་རྒྱུ་མཚན་བཀོད་ནས་དེ་ནས་མཐའ་གཉིས་ལ་མི་བརྟེན་པའི། མཐའ་གཉིས་ལ་མི་བརྟེན་པའི་གི་ད་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་གྱི་ཡོད་རེད། ད་དེ་འཁོར་བ་ལས་གྲོལ་ཡ་དང་། རེད་བ། འཁོར་བ་ལས་གྲོལ་ཡ། ཐར་པ་ཐོབ་ཡ་གི་ཐབས་ཡོད་ན་མེད་ན་འདི་རེད། ད་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གསུངས་ཡོད་པའི་ལུང་དེ་དང་དེ་ནས་ངས་སྒྲུབ་བྱེད་རིགས་པའི་ཐོག་ནས་མར་ཁྱེད་རང་བཤད་ཀྱི་ཡིན་ཟེར། ད་དེ་རེད། ལུང་དང་རིགས་པ་གཉིས་ཀའི་ཐོག་ནས་བཤད་ཀྱི་ཡིན། དེ་ལུང་མེད་པ་ནི་མེད་ཟེར། ངས་རིགས་པ་ཤ་སྟག་བཀོད་བསྡད་པས་ན་དེ་ཁོ་རང་རིགས་པ་ཚ་བོ་ཞིག་བཏང་བསྡད་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་ཡོད་ན་བསམ་པའི་དོགས་པ་ཟ་སྲིད་པ་རེད་བ། ང་ཚོའང་འདྲ་མ་རེད་ཁོ་ཟེར་བ་རེད། ཁོ་རང་མགོན་པོ་ཀླུ་སྒྲུབ་ཁོ་རང་རིགས་པ་ཚ་བོ་ཞིག་རིགས་པའི་ཐོག་ནས་བཏང་ནས་ཁོ་རང་རང་གི་རང་བཟོ་མེད་འགྲོ་བསམ་པ་ཞིག་ཡོང་སྲིད་ཀྱི་རེད་བ། དེ་འདྲས་མ་ཡིན་པ་ལུང་རྗེས་འབྲང་། ལུང་ཡོད་པ་དེ་ཡང་བཅོམ་ལྡན་འདས་ཀྱིས་ལུང་དེ་གསུངས་བཞག་པ་དེ་རང་གི་རིགས་པའི་ཐོག་ནས་སྒྲུབ་པ་ནི་ལུང་དེ་དང་མི་འགལ་བའི་ཐོག་ནས་སྒྲུབ་ཡ་ཅིག་ལུང་རིགས་གཉིས་ཀའི་ཐོག་ནས་ངས་ཁྱེད་རང་བཤད་འོ་གསུང་གི་ཡོད་རེད། བཤད་ཀྱི་ཡིན་ཟེར། དབང་གིས་བྱེད་ཀྱི་ལུང་གིས་བྱེད་ག་རེ་ཟེར། བྱེད་ཀྱི་ལུང་གི་དབང་གིས་བཤད། འདི་ནས། དེ་ནས་དེའི་གཞུག་གུ་དེ་ལ་ད་དེ་རེད། རང་སྡེ་དང་གཞན་སྡེ་གཉིས་ཀ། རང་སྡེ་བྱེ་བྲག་སྨྲ་བ་གཙོས་གྱུར་པའི་བྱེ་བྲག་སྨྲ་བ་མདོ་སྡེ་པ། དེ་ནས་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་གྱི་རང་སྡེ་རྣམས་དང་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་དེ་ནས་འཇིགས་པ་མེད་པའི་གནས་ལ་འཇིགས་པ་བྱས་ནས་དེ་ནས་སྟོང་པ་ཉིད་དོན་དེ་གོ་བ་ཆགས་ཐུབ་ཡོད་མ་རེད། དེ་ནས་ད་འཁོར་བ་རང་ལ་འཁོར་ཡ་རེད་མ་གཏོགས་འཁོར་བ་ལས་ཐར་བྱས་ནས་ཡ་ཅིག་གི་ཐར་པའི་གོ་འཕང་ཐོབ་ཡ་དེ་ཡོང་ཤེས་ཀྱི་མ་རེད་གསུང་ཡ་གི་རྩ་བ་འདི་ཡིན་ཟེར་བ། འདས་དང་བསོད་ནམས་བྱ་བ་འདས། ཟབ་མོ་སྤྲོ་བའི་དོན་དང་ལྡན། མུ་སྟེགས་གཞན་དང་རང་གི་ཡང་། གནས་མེད་འཇིགས་པས་མ་མྱངས་པའོ། བྱས་ཙང་ད་དེ་གི་གསུང་དུས་ང་ཚོ་སྡིག་པ་དང་བསོད་ནམས་ཟེར་ཞོར་ར། སྡིག་པ་དང་བསོད་ནམས། དགེ་བའི་ལས་དང་མི་དགེ་བའི་ལས་ཟེར་ཞོར་ར། དགེ་བའི་ལས་ལ་བརྟེན་ནས་བདེ་འགྲོའི་ལུས་རྟེན་ཐོབ་ཡ། འཁོར་བ་ལ་ཟེར་གྱི་ཡོད་ད། འཁོར་བའི་ནང་ལོགས་ལ་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་ར། བདེ་འགྲོ་གསུམ་གྱི་རྒྱུ་དེ་ག་རེ་ཟེར་ན་དགེ་བ་བཅུ། ངན་འགྲོ་གསུམ་གྱི་རྒྱུ་དེ་ག་རེ་ཟེར་ན་མི་དགེ་བ་བཅུ། ད་མི་དགེ་བ་བཅུ། དེ་གཉིས་གཉིས་ལས་དེ་གཉིས་གཉིས་དབང་གིས་བདེ་འགྲོ་དང་ངན་འགྲོ་གཉིས་བསྡད་ཀྱི་ཡོད་རེད། ད་འཁོར་གྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ལས་རྒྱབ་ཀྱི་ཕྱོགས་ནས་ད་ཅིག་གི་འཁོར་བ་དེ་ལས་རྒྱབ་ཀྱི་ཕྱོགས་ནས་ད་ཅིག་གི་གྲོལ་བའི་གྲོལ་ལམ་འདྲ་པོ་དེ་ད་ཟབ་མོ་སྟོང་པ་ཉིད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། ད་དེ་སྟོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གི་ཐོག་ནས་མར་ཇི་ལྟ་བ་བཞིན་དུ་གསུངས་ཡོད་རེད་བྱས། ཡིན་ན་ཡང་དེ་ཕྱི་རོལ་མུ་སྟེགས་པས་དེ་ཁས་ལེན་གྱི་ཡོད་མ་རེད། ལུང་དེ་ཁས་ལེན་གྱི་ཡོད་མ་རེད། ད་སངས་རྒྱས་ཀྱི་བཀའ་མ་རེད། ད་སངས་རྒྱས་བཀའ་ཁོ་རང་ཁས་ལེན་གྱི་མ་རེད། ཕྱི་རོལ་མུ་སྟེགས་པས་དེ་ཁས་ཁོ་རང་ལེན་གྱི་མ་རེད། དེ་ནས་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་གིས་ཡང་དེ་སངས་རྒྱས་བཀའ་མ་རེད་ཟེར་ནས་ཡལ་བར་དོར་གྱི་ཡོད་རེད། ཡལ་བར་དོར་བྱས་ནས་སངས་རྒྱས་བཀའ་དེ་ལ་ཡང་ཅིག་གིས་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་པ་ཡིན་ཙང་དེ་ནས་ད་དེ་གི་དོན་བརྗོད་བྱ་འདྲ་བོ་དེ་སྟོང་པ་ཉིད་དོན་དེ་རྟོགས་ཐུབ་ཡོད་མ་རེད། མྱང་ཐུབ་ཡོད་མ་རེད། མྱང་ཐུབ་ཡོད་མ་རེད། བྱས་ཙང་ད་ཁྱེད་རང་གིས་ད་མྱང་ཐུབ་ཡོད་མ་རེད་ཟེར། ད་རང་སྡེ་བྱེ་བྲག་སྨྲ་བ་དང་དེ་ཚོ་གིས་སྟོང་པ་ཉིད་ཀྱི་དོན་དེ་མྱང་ཐུབ་ཡོད་མ་རེད། འཇིགས་པ་མེད་པའི་གནས་ལ་འཇིགས་པ་བྱས་བསྡད་དེ་ཡོད་རེད་མ་གཏོགས་སྟོང་ཉིད་ཀྱི་དོན་ཉམས་སུ་བླངས་བྱས་ནས་གོ་བ་རག་པ་དེ་བྱུང་ཡོད་མ་རེད། ད་ཁྱེད་རང་གོ་བ་རག་པ་བྱེད་དགོས་རེད་གསུང་གི་ཡོད་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ། ང་ཚོ་ད་ལྟ་རྒྱལ་པོ་རྒྱལ་པོ་ལབ་དུས་རྒྱལ་པོ་བདེ་སྤྱོད་བཟང་པོ་རེད་ཤག་ང་ཚོ་རྒྱལ་པོ་ད་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་སྐབས་ལ་ཡ་མཆོད་ཡོན་སྦྱིན་བདག་གཙོ་བོ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རེད་དོ། མཆོད་ཡོན་སྦྱིན་བདག་རྒྱལ་པོ་བདེ་སྤྱོད་བཟང་པོ་གི་སྦྱིན་བདག་འདྲ་བོ། མཆོད་ཡོན་སྦྱིན་བདག་འདྲ་བོ་དེ་ཁོ་རང་རེད་དོ། ཁོ་རང་ལ་ཡ་ད་གཞུང་གཉིས་ད་ཁོ་རང་བསླབ་བྱའི་གཞུང་གཉིས་འདུག་བ། བསླབ་བྱའི་གཞུང་གཅིག་བཤེས་སྤྲིང་རེད་བ། བཤེས་སྤྲིང་དེ་བཤེས་སྤྲིང་དེ་ད་ཡིག་ཐོག་ལ་བྲིས་བྱས་ནས་ཕར་བསྐུར་བའི་བཟོ་འདྲ་ཅིག་ཡིན་ས་རེད་བ། ཅིག་གིས་ཐག་རིང་པོ་ཅིག་ལ་རྒྱང་རིང་པོ་ཅིག་ལ་ད་གནས་བསྡད་པའི་སྐབས་དེ་ལ་དེ་ནི་རྒྱལ་པོ་སློབ་དཔོན་གྱིས་ཡི་གེའི་ཐོག་ནས་ཉམས་ལེན་བྱེད་སྟངས་རིམ་པ་ཚེ་འདི་གི་ཚེ་འདི་དང་ཕྱི་མ་གི་གཉིས་ཕན་ཐོགས་བྱེད་སྟངས་དང་ད་ཆ་ཚང་ཡོད་དེ་ཉིད། ཐེག་པ་ཆེ་ཆུང་གི་དོན་ཆ་ཚང་ཅིག་ཉམས་ལེན་བྱེད་ཡ་ཡོད་དེ་ཉིད་ད་གཞུང་བསྡུས་བསྡུས་ཅིག་གསུངས་ཡོད་རེད་བ། དེ་སྤྲིངས་ཞེས་པའི་གཞུང་དེ་རེད་ཤག་ད་ད་ལྟ་དེ་རྒྱལ་པོ་དེ་དབུ་མ་རིན་ཆེན་ཕྲེང་བ་གསུངས་པའི་འཁོར་ལ་ཡོད་པའི་སྐབས་ཡིན་ས་རེད། འཁོར་ལ་འདུས་པའི་སྐབས་ལ། རྒྱལ་པོ་བདེ་སྤྱོད་བཟང་པོ་དང་ད་སློབ་ཚོགས་འདུས་པའི་སྐབས་ལ་ཡིན་ས་རེད། མཁྱེན་སོང་ང་། དེ་གསུང་ཡ་དེ། དེ་ཡིན་ས་རེད། ཚུལ་སློབ་ཚོགས་འདུས་པའི་སྐབས། འོ་ད་དེ་གི་རྩ་བ་འདི་རེད་ཤག་བྱས་ཙང་ད་ཟབ་མོ་དབུ་མ་སྟོང་པ་ཉིད་སྟོན་པའི་གཞུང་དེ། ད་བྱེ་བྲག་མུ་སྟེགས་པས་ཁས་ལེན་གྱི་ཡོད་མ་རེད། དེ་ནི་ནང་པ་སངས་རྒྱས་པའི་ཁུངས་ལ་ཡོད་དེ་ཉན་གྱི་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་པ་ཡིན་ཚེ་དེའི་བརྗོད་བྱའི་དོན་དེ་མྱང་ཐུབ་ཡོད་མ་རེད། རྟོགས་ཐུབ་ཡོད་མ་རེད། ད་རྒྱལ་པོ་ཁྱེད་རང་གིས་རྟོགས་ཡ་ལ་ཐབས་ཤེས་བྱེད་དགོས་རེད། ད་ངས་བཤད་དགོས་གསུངས་ཡོད་རེད། ད་བཤད་ཡ་ལ་བདག་མེད་པ་གཉིས་དེ་ད་བདག་མེད་བཤད་དགོས་རེད་བ། བདག་མེད་གཉིས་དེ་ད་ང་ཚོས་མདོར་བསྡུས་ན་བདག་མེད་གཉིས་དེ་བདག་མེད་གཉིས་རེད། བདག་མེད་པ་གཉིས་སུ་བསྡུས་པས་ན་གཉིས། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས། རེད་བ། ཆོས་ཀྱི་བདག་མེད་གང་ཟག་བདག་མེད། ཆོས་ཀྱི་བདག་མེད་མདོ། ཆོས་ཀྱི་བདག་མེད་ཆོས་ཀྱི་ད་ག་རེ་དབུ་མ་འཇུག་པ་རེ་གཅིག་ལ་ཆོས་ཀྱི་བདག་མེད་མདོར་བསྡུས་ན་ག་རེ་ཟ་གཅིག་ཡོད་རེད། ད་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། དེ་ནས་ད་དང་པོ་དེ་གང་ཟག་གི་བདག་མེད་དེ་བསྟན་གྱི་ཡིན། རིགས་པའི་ཐོག་ནས་མ་སྒྲུབ་སྟངས་དེ་ངས་ཁྱེད་རང་བཤད་དགོས་སོ། དེ་བཤད་ཀྱི་འདུག་ད་ཁ་སང་ང་ཚོ་དྲི་བ་བརྗོད་པ། ཡིད་ཀྱི་རྣམ་ཤེས་གང་ཟག་བཞག་ན་འགྲིག་གི་མ་རེད་པས་ཟེར་བརྗོད་པ། ད་དེ་བཀག་ཡོང་གི་འདུག་དེ་ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་པ། རེད་བ། གང་ཟག་ཟེར་དེ་ཡིད་ཀྱི་གང་ཟག་ཟེར་དེ་ཤེས་པ་མ་ཡིན་པ། ཤེས་པ་ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་པ། ད་དེ་ནས་བཀག་ཡོང་གི་འདུག་ད་གང་ཟག་བདག་མེད་རིགས་པའི་ཐོག་ནས་སྒྲུབ་ཡ་དེ་དེ་འདྲ་རེད་ཤག་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ད་སྐྱེས་བུ་དང་གང་ཟག་དང་བདག་ཟེར་ཡ་དེ་གཅིག་པ་རེད་བ། སྐྱེས་བུ་ཟེར་ནས་འདྲ་འདུག་གང་ཟག་ཟེར་ནས་འདྲ་འདུག་བདག་ཟེར་ནས་ད་གང་ཟག་དེ་རེད་བ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་ཁོ་རང་རེད་བ། དེ་ཡིན་དུས་ད་དེ་ཨ་ནི་སྐྱེས་བུ་དེ་བཙལ་ག་ཕྱིན་པས་ན། སྐྱེས་བུ་ཁོ་རང་འདུས་སྐྱེས་བུ་ཁོ་རང་སྒྲུབ་ཡག་གི་རྒྱུ་རྐྱེན་གྱི་ཐོག་ནས་བཙལ་ག་ཕྱིན་པས་ན། ད་སྐྱེས་བུ་རྙེད་ཡ་ཡོད་རེད་ཟེར་ཡོད་མ་རེད། སྐྱེས་བུ་ཟེར་ཡ་དེ་ས་ཁམས་མ་རེད། ས་ཡི་ཁམས། ང་ཚོ་སྤྱིར་བཏང་ང་ཚོའི་ལུས་རྟེན་དེ་གྲུབ་ཡོང་དུས་ག་ལ་ཁམས་བཞི། ཁམས་དྲུག་ལ་བརྟེན་ནས་འདུས་པའི་གི་ད་གཟུགས་ཆགས་དེ་ཡོད་རེད། ད་དེ་ཚོའི་ནང་ལོགས་ཕར་བཙལ་ག་ཕྱིན་པས་ན་སྐྱེས་བུ་ཟེར་ཡ་དེ་ས་ཁམས་རེད་པས། མ་རེད། ཆུ་ཁམས་རེད་པས། མ་རེད། རླུང་ཁམས་རེད་པས། མ་རེད་པ། དེ་ནས་མེ་ཡི་ཁམས་ནི་རེད་མི་འདུག་ནམ་མཁའི་ཁམས་ནི་རེད་མི་འདུག་རྣམ་ཤེས་ཁམས་ནི་རེད་མི་འདུག་དེ་ལས་གཞན་པའི་སྐྱེས་བུ་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད་པ། རེད་བ། ཨ་ནི་གཅིག་གི་ཁམས་དྲུག་ཚོགས་པ་ཁོ་རང་རེད་པས་ཟེར་ན་དེ་ཡང་མ་རེད་པ། ད་ནི་དེ་ལས་གཞན་ནི་སྐྱེས་བུ་ག་རེ་ཡོད་རེད། ག་བ་ཡོད་རེད་སྐྱེས་བུ། སྐྱེས་བུ་ཟེར་ཡ་དེ་ཚོགས་པ་ནི་རེད་མི་འདུག་རེ་རེ་ནས་རེད་མི་འདུག་དེ་ལས་གཞན་པ་ནི་རེད་མི་འདུག་ད་ག་བ་ཡོད་རེད་ལབ་ཡོང་དུས་ག་ལ་ད་དེའི་ལན་དེ་ལ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། རེད་བ། སྐྱེས་བུ་ཁམས་དྲུག་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་ཀྱི་ད་གྲུབ་ཙམ་ཅིག་བཞག་གི་ཡོད་རེད་མ་གཏོགས་ཁམས་རེ་རེ་ནས་མ་རེད། འདུས་པ་དེ་མ་རེད། དེ་ལས་གཞན་པ་ནི་མ་རེད་གསུང་ཡག་གི་ད་ལན་སྐྱོན་ཡོང་དུས་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ལ། འདུས་ཀྱི་ཡང་དག་ཉིད་དུ་མིན། བྱས་ཙང་ད་སྐྱེས་བུ་ཟེར་ཡ་དེ་བདེན་པར་གྲུབ་ཡོད་མ་རེད། རང་ངོས་ནས་གྲུབ་ཡོད་མ་རེད། སྐྱེས་བུ་ཟེར་ཡ་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་གྲུབ་པ་རེད། དེ་འདྲ་ཡང་ནི་ཁམས་དྲུག་འདུས་པ་ལ་བརྟེན་ནས་གྲུབ་ཡག་གི་ཁམས་དེ་ཚོ་ཡང་སོ་སོ་ནས་ཡང་རང་ངོས་ནས་གྲུབ་པ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། ཁམས་ཡོད་རེད་བ། ས་ཁམས་དང་ཆུ་ཁམས་དང་མེ་ཁམས་དང་རླུང་ཁམས་དང་ནམ་མཁའི་ཁམས་ཟེར་ཡ་དེ་སོ་སོ་ཡང་རང་བཞིན་གྱིས་གྲུབ་པ་བཟོ་འདྲ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། རེད་བ། དེ་ནས་ཡང་ནི་འདི་ཡང་མ་རེད་ཟེར་བ། དེ་ནས་ཡང་ནི་ཁམས་རེ་རེ་དེ་ཚོ་ཡང་སོ་སོ་སོ་གི་ཡང་ཆ་ཤས་འདུས་པ་ལ་བརྟེན་གྲུབ་པ་རེད། ཁམས་མེ་ཁམས་ཡིན་ནའི་འདྲ། ཆུ་ཁམས་ཡིན་ནའི་འདྲ། རླུང་ཁམས་ཡིན་ནའི་འདྲ། སོ་སོ་ཡང་ཁོ་རང་ཁོ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པའི་གི་ཆོས་ཆགས་བསྡད་ཡོད་རེད། བདེན་པར་གྲུབ་ཡོད་མ་རེད། མཁྱེན་སོང་། འོ་ད་དེ་སྐྱེས་བུ་ཟེར་ཡ་དེ་བཏགས་དོན་བཙལ་ནས་རྙེད་མེད་པ། རེད་བ། སྐྱེས་བུ་ཟེར་ཡ་དེ་ཁམས་དྲུག་མ་ཡིན་པ། སྐྱེས་བུ་ཟེར་ཡ་དེ་ཁམས་རེ་རེ་ནས་མ་ཡིན་པ། རེད་བ། ད་དེ་བྱས་བྱས། འོ་དེ་གསུང་གི་ཡོད་རེད། ད་དེ་གཞུང་ནས་དེའི་གཞུག་གུ་དེ་ལ་དཔྱད་པ་བྱེད་སྟངས་དེ། དཔྱད་པ་བྱེད་སྟངས་དེ་ད་སྐྱེས་བུ་ཟེར་ཡ་དེ། སྐྱེས་བུ་ལ་ང་ཚོ་ལ་བདག་ཟེར་ཡ་དང་སྐྱེས་བུ་ཟེར་ཡ་དང་གང་ཟག་ལ་ཕུང་པོ་ཡོད་ར། ཕུང་པོ་ལྔ་བཞག་གི་ཡོད་བ་ང་ཚོ། ཕུང་པོ། ཕུང་པོ་ལྔ་ནང་ནས་ལ་ད་ང་ཚོ་ཕུང་པོ་ལྔ་ནང་ལོགས་ལ་ཡ་དེ་བཞག་ན་ག་རེ་ཟེར་བ་རེད། ཕུང་པོ་ལྔ་ཡོད་ར། ཕུང་པོ་ལྔ་ནང་ལོགས་ལ་བདག་བཙལ་ག་ཕྱིན་མེད་ན། དཔྱད་པ་བྱས་ནས་རྣམ་པ་ལྔ། རྣམ་དཔྱད་རྣམ་པ་ལྔ་ཟེར་གྱི་འདུག་རྣམ་པ་ལྔ་གི་སྒོ་ནས་དཔྱད་ཀ་བྱས་པས་ན་གང་ཟག་ཟེར་རྙེད་ཡོད་མ་རེད། ད་དེ་ཡིན་དུས་ང་ཚོ་ད་ལྟ་དེ་དབུ་མ་རྩ་བ་ཤེས་རབ་དང་དབུ་མ་རིན་ཆེན་ཕྲེང་བ་གཉིས་ཀའི་ནང་ལོགས་ལ་གང་ཟག་རྣམ་དཔྱད་རྣམ་པ་ལྔ་ཡི་སྒོ་ནས་བཙལ་ནས་མི་རྙེད་པ་དེ་ད་བཙལ་ནས། ག་རེ་ཟེར། བཙལ་སྟངས་དེ་གསུང་གི་འདུག་ད་ལྟ་དབུ་མ་འཇུག་པའི་ནང་ལོགས་ལ་གང་ཟག་བདག་མེད་གཏན་ལ་འབེབས་ཡོང་དུས་སྒང་ལ་རྣམ་དཔྱད་རྣམ་པ་བདུན་ཟེར་གྱི་ཡོད་རེད། དེ་སྒང་གཉིས་སྣོན་མ་བརྒྱབ་ནས་བདུན་གྱི་ཐོག་ནས་དཔྱད་པ་བྱས་ནས་གང་ཟག་བདག་མེད་གཏན་ལ་འབེབས་གསུང་གི་ཡོད་རེད། ད་དབུ་མ་རིན་ཆེན་ཕྲེང་བ་དང་དབུ་མ་རྩ་བ་ཤེས་རབ་གཉིས་རྣམ་དཔྱད་རྣམ་པ་ལྔའི་སྒོ་ནས་དཔྱད་པ་བྱས་ནས་རྙེད་ཡ་མེད་པའི་ཐོག་ནས་དེ་ནས་གང་ཟག་བདག་མེད་པ་གཏན་ལ་འབེབས་སྟངས་ཅིག་གསུངས་འདུག་ད་དེ་ཡིན་དུས་ད་ལྟ་རྣམ་དཔྱད་རྣམ་པ་ལྔའི་སྒོ་ནས་གང་ཟག་བདག་མེད་སྒྲུབ་སྟངས་ཀྱི་རིགས་པ་དེ་ལ་དེ་རེད་ཤག་ཕུང་པོ་བདག་མིན་དེ་ལྡན་མིན། དེ་ལ་དེ་མེད་དེ་ལྡན་མེད། ག་རེ་ཟེར། དེ་ལ་དེ་མིན་དེ་མེད་མིན། ཕུང་བདག་མེད་བཞིན་རྟ་དྲེལ་མིན། དེ་ཆའི་བདག་ནི་ཇི་ལྟར་ཡོད། ད་དེ་ཨ་ནི་ང་རང་ཚོ་ཉེ་བར་བདག་ཟེར་ཡ་དང་སྐྱེས་བུ་ཟེར་ཡ་དེ་ལ་ཕུང་པོ་ལྔ་ཡོད་རེད་བ། ཨ་ནི་ཕུང་པོ་ལྔ་པོ་ནང་ལ་ཕུང་པོ་དེ་བདག་རེད་པས་ཟེར་ན། ཕུང་པོ་ཟེར་ཞོར་ར། ཉེ་བར་ལེན་པའི་ཕུང་པོ་ཟེར་ཞོར་ར་ང་ཚོ་ཕུང་པོ་ལ་བརྟེན་ནས་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཟེར་མིང་། གང་ཟག་ཁོ་རང་མཚན་ཉིད་བཞག་ཡོང་དུས་ག་ལ་ཕུང་པོ་ལྔ་ལ་བཏགས་པའི་ང་ཟེར་ལབ་ཡོང་ན་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་སྐྱེས་བུ་བཞག་ཡོང་དུས་ག་ལ་ཨ་ནི་ཕུང་པོ་དེ་བདག་རེད་པས་ཟེར་ན་བདག་མ་རེད། ཕུང་པོ་བདག་ཡིན་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། ཕུང་པོ་ལ་ལྔ་ཡོད་རེད། བདག་ལ་ལྔ། དེ་ནས་བདག་མང་པོ་ཐལ་བའི་ཐལ་བ་ཡོང་གི་ཡོད་རེད། རེད་བ། བདག་ཟེར་དེ་བདག་ཟེར་དེ་དཔེ་དེ་གང་ཟག་བྱེ་བྲག་པ་ཅིག་ལ་བདག་གཅིག་མ་གཏོགས་ཡོང་གི་མ་རེད་བ་ཡ། བདག་མང་པོ་ཐལ་བའི་ཐལ་བ་ཡོང་གི་ཡོད་རེད། ཕུང་པོ་བདག་མིན། བདག་དེ་ཕུང་པོ་དེ་བདག་མ་རེད། ཨ་ནི། བདག་དེ་ཕུང་པོ་དང་ལྡན་པ་རེད་བ། བརྟེན་པ་རེད་བ། བདག་དེ་ཕུང་པོ་ལ་བརྟེན་པ་རེད་བ། བརྟེན་པ་རེད། ཡིན་ནའི་རང་བཞིན་གྱིས་གྲུབ་པའི་བརྟེན་པ། དཔེར་ན་འབྲེལ་མེད་དོན་གཞན་གྱིས་བརྟེན་པའི་བཟོ་འདྲ་ཅིག་དཔེར་ན་ང་རང་ཚོ་ང་ཚོ་ལ་འདི་འདྲ་ཡོད་ན་ག་རེ་ཟེར་བ་རེད་ད། མེ་ཏོག་འདྲ་བོ། མེ་ཏོག་ཡོད་ར། མེ་ཏོག་མེ་ཏོག་དང་མེ་ཏོག་བཏབ་ས་གཉིས་པོ་དེ། མེ་ཏོག་བཏབ་ས་ལ་མེ་ཏོག་བརྟེན་བསྡད་ཡོད་ར། རེད་བ། མེ་ཏོག་བརྟེན་ས་མེ་ཏོག་བཏབ་ས་གི་ཁ་གཞོང་འདྲ་བོ་དེ་ལ་མེ་ཏོག་བརྟེན་བསྡད་ཡོད་ར། བརྟེན་བསྡད་ཡོད་ར་བྱས་ནས་ཁོ་གཉིས་ལོགས་སུ་ཡོད་ར། མེ་ཏོག་དང་ཁ་གཞོང་གཉིས་དེ་ལོགས་སུ་དབྱེ་བ་ཕྱེ་ནས་འབྲེལ་བ་མེད་པ་བཞག་ཡ་ཡོད་ར། རེད་བ། འབྲེལ་བ་མེད་པ་གཡུག་ཡ་ཡོད་ར། འབྲེལ་མེད་དོན་གཞན་ཕྱེ་ཡ་ཡོད་ར། དེ་ནང་བཞིན་བྱས་ནས་བདག་ཟེར་དེ་ཕུང་པོ་ལ་བརྟེན་པ་རེད་པས་ཟེར་ན་དེ་མ་རེད། རེད་བ། དེ་ནས་ཡང་ཕུང་པོ་ཁོ་རང་ལ་བདག་ཟེར་ཡ་དེ་ཡང་འདི་འདྲ་གི་འབྲེལ་མེད་དོན་གཞན་བརྟེན་པ་དེ་འདྲ་རེད་པས་ཟེར་ན་དེ་ཡང་མ་རེད། རེད་བ། ཨ་ནི་ཕུང་པོ་ལ་ཡང་བདག་ཕུང་པོ་མེད་པ། ཕུང་པོ་མེད་པ་བྱས་རེད་བ། དེ་ནས་ཐ་མ་དེ་ལ་ཡང་ཕུང་པོ་མེད་པ་བྱས་བདག་ཟེར་ཡ་དེ་ཡན་གར་བ་འདྲ་བོ་ཞིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཕུང་པོ་དང་འབྲེལ་བ་མེད་པའི་བདག་ཅིག་བཞག་ཡོད་མ་རེད་བ། རེད་བ། ཕུང་པོ་དང་འབྲེལ་བ་མེད་པའི་བདག་ཅིག་ཕུང་པོ་དང་འབྲེལ་མེད་ཀྱི་བདག་ཡན་གར་བ་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། ཨ་ནི་བདག་དང་ཕུང་པོ་གཉིས་པོ་དེ་ང་ཚོ་རྦད་དེ་དབྱེ་བ་ཕྱེ་ནས་འདི་བདག་རེད་ད། འདི་ཕུང་པོ་རེད་ད་ཟེར་དབྱེ་བ་ཕྱེ་ཡ་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། དཔེར་ན་ག་རེ་ཟེར་ན། མེ་འབར་བསྡད་པའི་སྒང་ལ་ཤིང་ལ་མེ་འབར་བསྡད་པའི་སྒང་ལ་མེ་དང་ཤིང་གཉིས་དབྱེ་བ་ཕྱེ་ཡོད་མ་རེད། མེ་ཤིང་། མེ་ཡང་ཤུགས་ཆེན་པོ་ཅིག་ཤིང་ལ་མེ། ཤིང་ལ་ཡང་མེ་ཤུགས་ཆེན་པོ་འབར་བསྡད་པའི་སྒང་ལ་དེ་མེ་རེད་འདི་ཤིང་རེད་ཟེར་དབྱེ་བ་ཕྱེ་གང་མི་འདུག་འདྲེས། མེ་ཤིང་འདྲེས་པ་རེད། མེ་དང་ཤིང་གཉིས་འདྲེས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་བདག་དང་ཕུང་པོ་གཉིས་འདྲེས་པ་རེད་མ་གཏོགས་ཕུང་པོ་ལས་ལོགས་སུ་ཅིག་བདག་བཞག་ཡ་ཅིག་དང་བདག་ལས་ལོགས་སུ་ཅིག་མི་འདུག་བ། དེ་འདྲས་མེད་པ་ཡིན་ཙང་ད་བདག་རྣམ་མཁྱེན་རྣམ་པ་ལྔ་དཔྱད་པ་བྱེད་དུས་བདག་མི་འདུག་བ་ཟེར། ད་བདག་བཙལ་ག་ཕྱིན་དུས་རྙེད་ཡ་མི་འདུག་བ་ཟེར། ད་བདག་བཙལ་ག་ཕྱིན་དུས་རྙེད་མེད་ན་བདག་ཡོད་མ་རེད་པས་ཟེར་ན་ཡོད་རེད་ཟེར་དགོས་རེད་བ། བཙལ་ནས་རྙེད་མེད་པ་དེ་རང་བཞིན་མེད་པའི་དོན་རེད་བ། རང་བཞིན་མེད་པའི་དོན། བཏགས་དོན་བཙལ་ནས་རྙེད་མེད་པ་དེ་རང་བཞིན་མེད་པའི་དོན་རེད། རེད་བ། ད་བདག་བཙལ་ག་ཕྱིན་དུས་ག་རེ་རྙེད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་འདི་ཤེས་དགོས་རེད་བ། ཕ་བཙལ་ནས་མ་རྙེད་ཟེར་གྱི་ཡོད་རེད། ཕ་བཙལ་ནས་མ་རྙེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད་བ། དེ་ལ་མིང་བཏགས་ཡོང་དུས་ཀུན་རྫོབ་བདེན་པ་ལ་ཕ། དོན་དམ་བདེན་པ་ལ་མ་ཟེར། རེད་བ། སྟོང་གཞི་ཆོས་ཅན་ཀུན་རྫོབ་བདེན་པ་རེད་བ། ད་བདག་ཟེར་དུས་ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་དེ་བདག་དེ་བཙལ་ག་ཕྱིན་དུས་རྙེད་ཡ་མེད་པ་ཡིན་དུས་མ་རྙེད་པ་ཁོ་རང་དོན་དམ་བདེན་པ་རྙེད་ཀྱི་ཡོད་རེད། གང་ཟག་ལ། ཕ་བཙལ་ནས་མ་རྙེད་ཟེར་དུས་གང་ཟག་དེ་བཙལ་ག་བཙལ་ག་ཕྱིན་པས་ན་རྙེད་ཡ་མི་འདུག་བ། བཏགས་དོན་བཙལ་ནས་བདག་ཟེར་ཡ་ཅིག་རྙེད་ཡ་མི་འདུག་ད་རྙེད་ཡ་མེད་པ་དེ་དེ་རེད། ག་རེ་ཟེར་བ་རེད། བདག་མེད་རྙེད་ཀྱི་ཡོད་ད། རྙེད་མེད་པ་དེ་བདག་མེད་ཆགས་བསྡད་ཡོད་ད། བཏགས་དོན་བཙལ་ནས་མི་རྙེད་པ་དེ་ག་རང་གནས་ལུགས་རེད་བ། འདི་འདྲ་གསུང་དགོས་ཟེར་བ། བྱས་ཙང་ད། བྱས་ཙང་བདག་ཡོད་མ་རེད་པས་ཟེར་ན་ཡོད་རེད། ཨ་ནི་བདག་གང་འདྲ་ཅིག་རེད་ལབ་ན། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་ཅིག་རེད། སོ་སོ་ནས་བཙལ་ནས་རྙེད་ཡ་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། རེད་བ། བཏགས་དོན་བཙལ་ནས་མི་རྙེད་པ་རེད། རྙེད་ཡ་ཡོད་མ་རེད། ད་གང་ལྟར་ད་ནི་བདག་ཟེར་ཡ་དེ་མེད་པ་ནི་མ་རེད། ཡོད་རེད། ཡོད་སྟངས་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་ཅིག་ཡོད་རེད། རེད་བ། ད་བདག་དེ་དཔྱད་པ་བྱེད་པ་འདི་ནང་བཞིན་བྱས་ནས་ཨ་ནི་འབྱུང་བ་ལ་དཔྱད་པ་བྱས་པས་ན། ས་ཆུ་མེ་རླུང་འབྱུང་བ་བཞི་ཡོད་རེད་བ། དེ་ཚོ་ཡང་དཔྱད་པ་བྱས་པས་ན་དེ་ནང་བཞིན་བདག་དཔྱད་པ་བྱས་ནས་རྙེད་པ་མེད་པ་ནང་བཞིན་འབྱུང་བ་བཞི་ཡང་དཔྱད་པ་བྱས་ནས་རྙེད་ཡ་ཡོད་མ་རེད། དེ་ནི་འབྱུང་བ་བཞི་པོ་དེ་རང་བཞིན་གྱིས་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད་ཤག་འབྱུང་གསུམ་བསམ་མིན་དེ་ལ་མིན། དེ་ལ་དེ་མེད་དེ་བརྟེན་མེད། དེ་རེ་རེ་དེ་བཞིན་ཡིན་དེའི་ཕྱིར། འབྱུང་བ་རྣམས་ཀྱང་བདག་བཞིན་རྫུན། འབྱུང་བ་རྣམས་ཀྱང་བདག་བཞིན་རྫུན། བྱས་ཙང་འབྱུང་བ་བཞི་ཡོད་རེད་བ། འབྱུང་བ་བཞི་ལ་དཔེ་བྱ་བས་ན། འབྱུང་བ་རླུང་མེ་ཆུ་ཡོད་རེད་བ། དེ་ས་རེད་པས་ཟེར་ན། ས་མ་རེད་བ། རླུང་དང་ཆུ་དང་མེ་དེ་ས་མ་རེད་བ། ཨ་ནི་འབྱུང་བ་རླུང་དང་ཆུ་དང་འབྱུང་བ་རླུང་དང་ཆུ་མེ་ཐུབ་ཨ་ནི་མེ་དེ་ཨ་ནི་འབྱུང་བ་ས་ལ་ཡ། འབྱུང་བ་ས་ལ་ཡ། ད་ཅིག་གི་ག་རེ་ཟེར་བ་རེད་ད། འབྱུང་བ་ས་ལ་ཡ། ད་རང་བཞིན་གྱིས་གྲུབ་བྱས་ནས་ད་རང་བཞིན་གྲུབ་པའི་བརྟེན་པ་རེད་པས་ཟེར་ན་དེ་ཡང་བརྟེན་པ་མ་རེད། བརྟེན་པ་མ་རེད་ཟེར་བ། ཨ་ནི་འབྱུང་བ་ས་ཁོ་རང་ཡང་འབྱུང་བ་གསུམ་པོ་དེ་ལ་ཡང་ཚུལ་རང་བཞིན་གྱིས་གྲུབ་པའི་བརྟེན་པ་རེད་པས་ཟེར་ན་དེ་ཡང་བརྟེན་པ་མ་རེད། དེ་ནས་འབྱུང་བ་གསུམ་པོ་མེད་པ་ལ་ཡང་ས་ཡན་གར་བ་གནས་པའི་བཟོ་འདྲ་ཅིག་རེད་པས་ཟེར་ན་ས་ཡན་གར་བ་འབྱུང་བ་གསུམ་ཡོད་རེད་བ། ཆུ་མེ་རླུང་། འོ་དེ་གསུམ་མེད་པ་ལ་ཡང་འབྱུང་བ་ས་ཟེར་ཡ་དེ་རང་ག་བ་རང་བཞིན་གྱིས་གྲུབ་པ་བཟོ་འདྲ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། དེ་ནས་འབྱུང་བ་ས་དང་ཆུ་དང་མེ་རླུང་སོ་སོ་ནས་བཙལ་ནས་ཨ་ནི་ས་འདྲ་བོ་རྙེད་ཡ་དང་ཆུ་འདྲ་བོ་རྙེད་ཡོད་རེད་ཟེར་ན་དེ་ཡང་རྙེད་ཡོད་མ་རེད། མེད་པ་ཡིན་ཙང་བཏགས་དོན་བཙལ་ནས་བདག་ཕུང་པོའི་སྟེང་དུ་བཏགས་དོན་བཙལ་ནས་རྙེད་ཡ་མེད་པ་ནང་བཞིན་འབྱུང་བ་བཞི་པོ་དེ་ཡང་སོ་སོ་གི་སྟོང་གཞི་ཆོས་ཅན་དེ་ནང་ལས་བཙལ་ནས་རྙེད་ཡ་མེད་པ་གཅིག་མཚུངས་རེད་མ་གཏོགས་ཁོང་ཚོའང་འབྱུང་བ་དེ་ཚོའང་དཔྱད་པ་བྱས་ནས་རྙེད་ཡ་ཡོད་པའི་བཟོ་རེད། བདག་ཟེར་ཡ་དེ་དཔྱད་པ་བྱས་ནས་རྙེད་ཡ་མེད་པའི་བཟོ་རེད། དེ་འདྲས་ཀྱི་ཁྱད་པར་ཕྱེ་ཡ་ཡོད་མ་རེད། གཅིག་པ་རེད། རྙེད་ཡ་མེད་པ་གཅིག་པ་རེད། རེད་བ། འབྱུང་བ་བཞི་པོ་དེ་ཡང་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། དེ་གསུང་གི་ཡོད་རེད། ད་དེའི་གཞུག་གུ་དེ་ལ། ས་ཆུ་མེ་རླུང་ག་ས། ས་ཆུ་མེ་དང་རླུང་རྣམས་ནི། རེ་རེའི་ངོ་བོ་ཉིད་དུ་མེད། གང་གསུམ་མེད་པར་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད་དོ། བྱས་ཙང་ད་དེ་གཅིག་པ་རེད་ཤག་འབྱུང་བ་ས་དང་ཆུ་དང་མེ་རླུང་རེ་རེ་ནས་ངོ་བོ་ཉིད་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ལྟོས་ནས་གྲུབ་པ་རེད། དེ་ནས་འབྱུང་བ་གསུམ་རང་བཞིན་གྱིས་མེད་ན་འབྱུང་བ་རེ་རེ་ནས་རང་བཞིན་ཡོད་མ་རེད། འབྱུང་བ་གཅིག་རང་བཞིན་གྱིས་མེད་ན་གསུམ་རང་བཞིན་ཡོང་ཤེས་ཀྱི་མ་རེད། འོ་ད་དེ་འབྱུང་བ་བཞི་དོ། ང་ཚོ་བདག་གི་སོ་སོ་ད་སྐྱེས་བུ་གི་ལུས་གྲུབ་ཡག་གི་འབྱུང་བ་བཞི་ཡོད་མ་རེད། རྐྱེན་འབྱུང་བ་བཞི་ཡོད་ར། འབྱུང་བ་བཞི་པོ་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། ད་དེ་ཕལ་ཆེར་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཞིག་ཡོད་རེད། རེད་བ། འབྱུང་བ་བཞི་ཟེར་དུས་འབྱུང་བ་ལབ་དུས་ག་ལ་ཆོས་ཆགས་བསྡད་ཡོད་ར། ད་དེ་ཆོས་ཀྱི་བདག་མེད་བཟོ་འདྲ་ཅིག་རེད། ཆོས་བདག་མེད་གཏན་ལ་འབེབས་ཀྱི་ཡོད་རེད། དེ་གསུང་གི་འདུག་དེ་ནས། དེ་ནས་དེའི་གཞུག་གུ་དེ་ལ། ལྟོས་ནས་གྲུབ་པ་ཡིན་ན་རང་བཞིན་གྱིས་འགལ་གྱི་རེད་ཟེར་གྱི། ལྟོས་ནས་གྲུབ་པ་ཟེར་གྱི་རོ། ཕན་ཚུན་རྒྱུ་རྐྱེན་ལ་ཡིན་ནའི་འདྲ་འདུག་ཆ་ཤས་ལ་ཡིན་ནའི་འདྲ་འདུག་ལྟོས་ནས་གྲུབ་པ་ཅིག་ཡིན་ཚར་བའི་རྗེས་ལ་ཁོ་ཡུལ་སྟེང་ནས་གྲུབ་པ་རེད་ཟེར་ན་འགལ་བ་རེད་བ། འགལ་བ་རེད་ཟེར་ཡ་གི་རྩ་བ་དེ་དེ་རེད་ཤག་ད། གལ་ཏེ་གསུམ་མེད་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད་ན། སོ་སོ་རང་ཡོད་མ་ཡིན་ཏེ། ཇི་ལྟར་འདུས་པ་སྐྱེ་བར་འགྱུར། བྱས་ཙང་ད་འབྱུང་བ་གསུམ་པོ་དེ་སོ་སོ་འབྱུང་བ་གསུམ་རང་བཞིན་གྱིས་ཡོད་མ་རེད་ལབ་ཚར་བའི་རྗེས་ལ་འབྱུང་བ་གསུམ་པོ་དེ་རེ་རེ་ནས་རང་བཞིན་ཡོད་མ་རེད། དཔེར་ན་ཆུ་མེ་རླུང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་གསུམ་ལ། ད་མེད་པ་ཡིན་དུས་ཆུ་ཡང་རང་བཞིན་གྱིས་ཡོད་མ་རེད། མེ་ཡང་རང་བཞིན་གྱིས་ཡོད་མ་རེད། རླུང་ཡང་རང་བཞིན་ཡོད་མ་རེད། སོ་སོ་ནས་མེད་པ་ཐག་ཆོད་ར། གསུམ་རང་བཞིན་མེད་པ་ཡིན་ན། འབྱུང་བ་རེ་རེ་ནས་རང་བཞིན་ཡོད་མ་རེད་པ། ཨ་ནི་འབྱུང་བ་གཅིག་ཟེར་དུས་ས་འདྲ་བོ་རང་བཞིན་མེད་པ་ཡིན་ན་གཞན་ཕྱི་མ་གསུམ་དེ་ཡང་རང་བཞིན་མེད་པ་གཅིག་མཚུངས་རེད། གཅིག་རང་བཞིན་མེད་ན་གསུམ་རང་བཞིན་ཡོང་ཤེས་མ་རེད། ཡོང་ཤེས་མ་རེད། གཅིག་ལ་ལྟོས་ནས་དུ་མ་བཞག་དགོས་ཡོད་རེད། གཅིག་ལ་ལྟོས་ནས་གསུམ་བཞག་དགོས་ཡོད་རེད། གཅིག་རང་བཞིན་མེད་ལབ་ཚར་བའི་རྗེས་ལ་གསུམ་རང་བཞིན་ཡོང་ཤེས་མ་རེད་བ། ཡིན་དུས་ད། སྡོམ་བརྒྱབ་པ་ཡིན་ན་ད་འདི་འདྲ་ཡིན་ཙང་ད་འབྱུང་བ་སོ་སོ་ནས་རང་བཞིན་ཡོད་མེད་པ་ཡིན་དུས་ད་འབྱུང་བ་ཟེར་ཡ་དེ་ཕན་ཚུན་འདུས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། འདུས་པ་ལ་བརྟེན་ནས་སྐྱེ་བ་ཡིན་ལབ་ཚར་བའི་རྗེས་ལ་རང་ངོས་ནས་གྲུབ་པ་ཡིན་ལབ་པ་ཡིན་ན་ད་འགལ་བ་རེད། ལྟོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་འགལ་བ་རེད། རེད་བ། བརྟེན་ནས་བྱུང་བ་དང་། བརྟེན་ནས་བྱུང་བ་རེད་ཟེར་ལབ་ཚར་བའི་རྗེས་ལ་རང་བཞིན་གྲུབ་པ་རེད་ཟེར་ན་རང་བཞིན་གྲུབ་པ་ཁས་ལེན་པས་ན་འགལ་བ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་འདི་ཡོད་བ། རྟེན་འབྲེལ་བསྟོད་པ། རྗེ་རིན་པོ་ཆེ་གིས་བཅོམ་ལྡན་འདས་ལ་ཡ། ག་རེ་ཟེར་བ་རེད་ད། རྟེན་འབྱུང་གསུངས་པ་ལ་བསྟོད་པ་ཕུལ་ཤེས་པ་ཅིག་རྗེ་རིན་པོ་ཆེ་གིས་ད་དེ་ག་འདྲས་བསྟོད་པ་ཕུལ་ལབ་ན་འདི་རེད་དོ། རྗེ་རིན་པོ་ཆེ། རྟེན་འབྱུང་གི་དེ་ཁོ་ན་ཉིད་ལྟ་བ་ལ་ཡ་ད་ཞེ་པོ་ཅིག་ཞེ་ས་མ་ཞུས་ན་ཞེ་པོ་ཅིག་ག་རེ་ཟེར་བ་རེད་ད། དེ་འདོད་པ་ཤུགས་ཆེན་པོ་ཅིག་ད་ང་ཚོ་འདིར་བ་རྗེ་རིན་པོ་ཆེ་ཟེར་དུས་ད་སྨད་ཕྱོགས་ནས་ཨ་མདོ་ཕྱོགས་ནས་ཡར་ཕེབས་བྱས་ནས་དབུས་ལ་ཕེབས་རེད་བ། དབུས་ལ་ཕེབས་ཡོང་དུས་ག་ལ་དབུས་ལུང་པ་ལ་ཡ་ད་ཅིག་གི་ལྟ་བའི་དོན་སྟོན་མཁན་དེ་མཁས་པ་མང་པོ་བསྟེན་པ་རེད། མཁས་པ་ནང་ནས་གཙོ་བོ་འདྲ་བོ་དེ་དབུ་མའི་གཞུང་སྟོན་མཁན་གྱི་བླ་མ་གཙོ་བོ་འདྲ་བོ་དེ་རྗེ་བཙུན་རེད་མདའ་བ་རེད་ཤག་རྗེ་བཙུན་རེད་མདའ་བ། རྗེ་བཙུན་རེད་མདའ་བ་ས་སྐྱ་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་དབུ་མའི་གཞུང་མང་པོ་ཞིག་གསན་བྱས་ནས་གསན་པར་བྱས་ཡིན་ན་ཡང་དབུ་མའི་གི་གཞུང་དཔྱིས་ཕྱིན་པ་ཅིག་ད་དེ་འདྲས་ཅིག་རེད་ཟེར་ཐག་ཆོད་པ་འདྲ་བོ་ཅིག་བློ་ལ་དགོངས་པ་འཁོར་མི་འདུག་བློ་ལ་ད་ཞེ་ས་མ་ཞུས་ན་ཐུགས་ལ་ཡ་ད་འཁྲུངས་མི་འདུག་འཁྲུངས་མེད་པ་ཡིན་དུས་ད་དེ་ག་རེ་བྱེད་དགོས་འདུག་རེད་བ། དབུ་མའི་གཞུང་སྟོན་མཁན་གྱི་མཁས་པ་བོད་ནང་ལ་ད་དེ་གི་བོད་ནང་ལོགས་ལ་སྟོན་མཁན་ད། ཅིག་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་ཞུ་གི་ཡོད་རེད་བྱས་ནས་ཐག་ཆོད་པ་ཅིག་བློ་ཐག་ཆོད་པ་ཅིག་ཡོང་གི་ཡོད་མ་རེད། ཐག་ཆོད་པ་མེད་པ་ཡིན་དུས་ད་ རྒྱ་གར་ལ་ཕེབས་ན་ཡག་པོ་འདུག་དགོངས་བྱས་ནས་རྒྱ་གར་ལ། རྒྱ་གར་ལ་ཡ་ད་སློབ་དཔོན་མང་པོ་བཞུགས་ཡོད་ས་དེ་ག་ལ་བཞུགས་ཡོད་ས་རེད། རྒྱ་གར་གྱི་ད་དབུ་མའི་གཞུང་སྟོན་མཁན་གྱི་སློབ་དཔོན་དེ་འདྲ་བཞུགས་ཡོད་ས་ད་རྒྱ་གར་ལ་ཕེབས་དགོས་ཀྱི་འདུག་རེད་བ། དགོངས་པ་འཁོར་ཡོང་དུས་ག་ལ་དེ་ནས་དེ་གཅིག་ཡོད་རེད། རྙིང་མ་གི་བླ་མ། རྙིང་མ་གི་བླ་མ། རྗེ་རིན་པོ་ཆེ་གི་བླ་མ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཟེར། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་ཅིག་ཁོང་དཔེ་དེ། རྣལ་འབྱོར་པ་འཆམ་པོ། དེ་ནས་ག་རེ་ཟེར་བ་རེད། ང་ཚོ་འདི་ཡོད་ར། རིགས་གསུམ་མགོན་པོ་ནང་ལོགས་ཕྱག་ན་རྡོ་རྗེ་ཡོད་བ། རིགས་གསུམ་མགོན་པོ་སྔགས་ཀྱི་ནང་ལོགས་ལ་རིགས་གསུམ་མགོན་པོ་ཕྱག་ན་རྡོ་རྗེ་ཟེར་ཅིག་ཡོད་བ། འོ་ཕྱག་ན་རྡོ་རྗེ་གི་ད་རྣལ་འབྱོར་པ་འཆམ་པོ་ཅིག་རེད་ཤག་ཁོང་ལ་ག་དུས་ནས་ཕྱག་ན་རྡོ་རྗེ་ཞལ་གཟིགས་ཡོང་དུས་ཉིད་ཅིག་ཡིན་ས་རེད་བ། ཕྱག་ན་རྡོ་རྗེ་ཞལ་གཟིགས་ཡོང་དུས་ཉིད་ཅིག་ད་ཁོང་སྐུ་མདུན་ལ་བཅར་བྱས་ནས་ད་ང་དབུ་མའི་གཞུང་ལྟ་བའི་གཞུང་དཔྱིས་ཕྱིན་པ་ཅིག་སྦྱང་ཡག་གི་འདོད་པ་ཆེན་པོ་འདུག་དེ་ནི་ད་ང་རྒྱ་གར་ལ་འགྲོ་ཡག་གི་ཅིག་ཡོང་དགོས་ཀྱི་འདུག་རྒྱ་གར་ལ་རྒྱ་གར་ལ་ཕེབས་དགོས་ཀྱི་འདུག་ཡ་དགོངས་སྐོར་ཞུ་ཡོང་དུས་ག་ལ་ཁྱེད་རང་ཏོག་ཙམ་བཞུགས། ངས་ཀྱི་ཡི་དམ་ལ་བཀའ་འདྲི་ཞུ་དགོས་ཟེར། ཡི་དམ་ལ་བཀའ་འདྲི་ཞུ་དགོས་ཟེར། ད་ཡི་དམ་ཕྱག་ན་རྡོ་རྗེ་རེད་བ། ཡི་དམ་ལ་བཀའ་འདྲི་ཞུ་དགོས། ཕལ་ཆེར་ཡི་དམ་གྱིས་ཁྱེད་རང་ལ་དགོངས་པ་ཁྱེད་རང་གི་འདོད་པ་སྐོང་ཐུབ་ཡག་གི་དེ་ཡོང་ས་རེད། ཡོང་གི་ཡིན་མདོག་ཁ་པོ་རེད་ཟེར་ནས་ཡི་དམ་ལ་བཀའ་འདྲི་ཞུས་པའི་ལོ་རྒྱུས་ཡོད་རེད་རེད་བ། ཡི་དམ་བཀའ་འདྲི་ཞུས་ནས་ཕྱག་ན་རྡོ་རྗེ་གིས་ཚིག་ཅིག་གསུངས་ཡོད་རེད། ད་ལྟ་བའི་སྐོར་གསུངས་ཡོད་ས་རེད། དེ་མཁྲེགས་པོ་མཁྲེགས་པོ་ཅིག་ད་ཞེ་ས་མ་བྱུང་དུ་མཁྲེགས་པོ་རེ་ཅིག་བྱུང་ཡོད་ས་རེད། དེ་གི་དཔེ་དེ་ད་ཡོང་ས་མ་རེད། ད་རྗེ་བཙུན་ག་རེ་ཟེར་བ་བླ་མ་ཡོད་ར། ད་ལྟ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་རྗེ་བཙུན་ཕྱག་ན་རྡོ་རྗེ་ལ་ཞུས་བྱས་ནས་རྗེ་བཙུན་ཕྱག་ན་རྡོ་རྗེ་སྐུ་མདུན་ནས་རྗེ་བཙུན་གྱིས་གསུངས་ཀྱི་ད་དབུ་མའི་གཞུང་གི་ཚིག་ཅིག་གསུངས་ཡོད་ས་རེད་བ། གསུངས་ཡོད་དུས་དེ་མར་ཁྱེར་ནས་ད་རྗེ་རིན་པོ་ཆེ་བསྟན་ཡོད་དུས་དེ་ད་མཁྲེགས་པོ་འདུག་དེ་མགོ་ཚོས་ས་མ་རེད། ཞུས་ཡོད་དུས་ད་དེ་འདྲས་བྱས་ནས་ད་ཁྱེད་རང་ཕར་ཕེབས་དགོས་མི་འདུག་རྗེ་བཙུན་ག་རེ་ཟེར་བ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཁོ་རང་རྗེ་རིན་པོ་བླ་མས། ད་ཁྱེད་རང་དེ་ཕེབས་དགོས་པ་མི་འདུག་ཅིག་བྱས་ན་ད་ཏོག་ཙམ་བཞུགས་པ་ཡིན་ན་དེ་ནས་བུ་རང་ཁོ་རང་ནས་ལྟ་བ་གི་རྙེད་ཡག་གི་ཕལ་ཆེར་དེ་ཡོང་ས་རེད། རྒྱ་གར་ལ་ཕེབས་དགོས་ཡ་གང་མི་འདུག་ཟེར་བླ་མའི་བཀའ་ལ་གསན་བྱས་ནས་བཞུགས་ཡིན་ས་རེད། དེ་འདྲ་བྱས་ནས་མང་པོ་ཅིག་ཡར་མར་ཞུ་རེས་བྱེད་དུས་དེ་ནས་འཇམ་དཔལ་དབྱངས་དེའི་སྐབས་ལ་ཡ་ཞེ་ས་བྱུང་བའི་ལོ་རྒྱུས་མི་འདུག་རྗེ་རིན་པོ་ཆེ། ཞེ་ས་ཟེར་ཡ་ཅིག་ཡོད་ར། དེ་ཁོ་རང་གིས་རྗེ་རིན་པོ་ཆེ་བླ་མ་ལ་བླ་མ་དབུ་མ་པ་ཞུ་ཡ་ཅིག་ཡོད་རེད། བླ་མ་དབུ་མ་པ། བླ་མ་དབུ་མ་པ་ལ་ཡ་ད་རྗེ་རིན་པོ་ཆེ་ག་དུས་ནས་ཞེ་ས་ཡོང་བྱས་ནས། ཞེ་ས་ཡོང་བྱས་ནས་བཀའ་འདྲི་ཞུ་ས་རག་ཡོད་ས་རེད། དེ་ནས་རྗེ་རིན་པོ་ཆེ་གིས་བླ་མ་དབུ་མ་པའི་རྒྱུད་ལ་ཡ་རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུ་བཅུག་གི་རེད། འཇམ་དཔལ་དབྱངས་ལ་ཡ་བླ་མ་དབུ་མ་པ་གིས་ད་ང་ཚོ་ཡིན་ན་ལོ་ཙཱ་བ་བྱས་ནས་སྐད་སྒྱུར་བྱས་ནས་ཡ་འཇམ་དཔལ་དབྱངས་རང་ལ་ཡ་བཀའ་འདྲི་ཞུས་བྱས་ནས་རེད་བ། འཇམ་དཔལ་དབྱངས་རང་ལ་བཀའ་འདྲི་ཞུས་བྱས་ནས་དེ་འཇམ་དཔལ་དབྱངས་རང་གིས་མར་རྗེ་རིན་པོ་ཆེ་ལ་ལན་ག་རེ་གསུངས་ཡོད་ཟེར་ན་ད་དེ་རེད་བ། དཔེ་ཆ་ལྟ་དགོས་ཡ། དབུ་མའི་གཞུང་དཔེ་ཆ་ལྟ་དགོས་ཡ། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡ། རེད་བ། དེ་ནས་བླ་མ་ཡི་དམ་ངོ་བོ་དབྱེ་བ་མེད་པའི་ཐོག་ནས་གསོལ་བ་བཏབ་པས་ན་ཁྱེད་རང་གི་རྒྱུད་ལ་ལྟ་བའི་གི་དོན་འཁྲུལ་པ་མེད་པ་རྙེད་ཀྱི་རེད་བྱས་ནས་དེ་ནས་གདམས་པ་གནང་འདུག་བ། དེ་ནས་གཞུག་གུ་ལ་རྗེ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད་ད། བླ་མ་དབུ་མ་པའི་བརྒྱུད་ནས་དེ་འདྲས་ཡ་ད་ཅིག་འབྲེལ་བ་བྱུང་ཚར་བ། ཅི་འདི་རྗེ་རིན་པོ་ཆེ་ག་རེ་ཟེར་དགོས་རེད་ད། གཞུག་གུ་ལ་ཡ་འཇམ་དཔལ་རང་གིས་ད་ཚོགས་བསགས་སྒྲིབ་སྦྱང་གནང་དགོས་ཀྱི་འདུག་ཟེར་ནས་དེ་ནས། གནས་ག་རེ་ཟེར་བ་རེད་ད། མཚམས་ལ་ཕེབས་དགོས་འདུག་སྐུ་མཚམས་ད་སྐུ་མཚམས་རེད་བས། རི་ཁྲོད་ལ་ད་གནས་དབེན་པ་ལ་སྐུ་མཚམས་ལ་ཕེབས་དགོས་འདུག་གསུངས་ནས་རྗེ་བཙུན་འཇམ་དཔལ་དབྱངས་དེ་ལྷོ་ཁ་འོལ་ཁ་ཆོས་ལུང་ཟེར་གྱི་མི་འདུག་ལྷོ་ཁ་དེ་ལ་ཡ་ད་ཕེབས་བྱས་ནས་ཕལ་ཆེར་དེ་ལ་ལོ་གཅིག་བཞུགས་ཡིན་ས་རེད་ད། དེ་འདྲའི་ཅིག་སྐབས་ལ་ད་ཚོགས་ཕྱག་འཚལ་ནས་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་གནང་རེད། ད་དེའི་བརྒྱུད་རིམ་དེ་ཞེ་པོ་ཅིག་ཇི་མ་ཇི་བཞིན་ཅིག་མི་འདུག་ད་དེ་རྣམ་ཐར་དེ་ཚོ་ན་ཡོད་རེད་བ། དེ་རྣམ་ཐར་དེ་ཚོ་གཟིགས་པས་ན་ད་དེ་ལྟ་བ་རྙེད་ཡག་གི་ཐབས་ཤེས་འདྲ་བོ་ད་འཇམ་དཔལ་དབྱངས་ཀྱིས་གནང་ཡོད་རེད། ཚོགས་བསགས་སྒྲིབ་སྦྱང་བྱས་ནས་འཇམ་དཔལ་དབྱངས་ཀྱིས་གདམས་པ་གཞི་བཟུང་དེ་ནས་འོལ་ཁ་ཆོས་ལུང་ལ་ཕེབས་བྱས་ནས་འོལ་ཁ་ཆོས་ལུང་ལ་ཡ་ཚོགས་བསགས་སྒྲིབ་སྦྱང་གནང་། དེ་ནས་ལྟུང་བཤགས་ཀྱི་ཐོག་ནས་ལྷ་35་གི་ལྷ་35་ལྟུང་བཤགས་ལྷ་35་ཡོད་ར། དེ་འདྲས་ཀྱི་ཐོག་ནས་ཕྱག་དཔེ་དེ་འབུམ་35་དེ་འདྲས་ཕྱག་འཚལ་བའི་ལོ་རྒྱུས་འདུག་བ། ལྟུང་བཤགས་ལྷ་རེ་རེ་ལ་འབུམ་རེ་རེ། འབུམ་རེ་རེ་བྱས་ནས་ད་35་རེད་བ། དེ་ཡང་དཔེ་དེ་དེ་འདྲས་བཙལ་གནང་བྱས་ནས་དེ་དཔེ་དེ་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་ཞིག་གནང་། དེ་འདྲས་གནང་དུས་དེ་འདྲས་ཅིག་གནང་བའི་ཐོག་ནས་དེ་ནས་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་གནང་། ཕྱག་དཔེ། དེ་འདྲས་ཅིག་ལ་ཡང་ད་ཕྱག་དཔེ་གཟིགས་ཡོང་དུས་ག་ལ་ད་ལྟ་དེ་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ། འགྲེལ་བ། རྩ་བ་ཤེས་རབ་ཡོད་རེད་བ། རྩ་བ་ཤེས་རབ་ཀྱི་འགྲེལ་བ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་ཡ་ཅིག་ཡོད་རེད་བ། ཁོང་གིས་ད་གཞུང་དཔེ་ཆ་ཅིག་རག་ཡིན་ས་རེད། དེ་དུས་ཕུ་བརྙན་ཅིག་རག་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་གཟིགས་ཡོང་དུས་རྗེ་རིན་པོ་ཆེ་གིས་བུདྡྷ་པཱ་ལི་ཏ་མར་གཟིགས་བཞིན་རྩ་བ་དེ་ཚོ་མར་གཟིགས་ཡོང་དུས་ག་ལ་འགྲེལ་བ་བུདྡྷ་པཱ་ལི་ཏ་གི་རྩ་བ་ཤེས་རབ་ཀྱི་རབ་བྱེད་ག་ཚོད་རེད། 18་པ་རེད། རབ་བྱེད་གཅིག་གི་འགྲེལ་བ་མར་གཟིགས་ཡོང་དུས་དེ་ནས་ རྩ་བ་གཅིག་ཡོད་རེད། གཅིག་ད་རྩ་བ་དེ་ངས་བྲིས་མ་སོང་མ་གཏོགས། རྩ་བ་འདིའི་ཁ་ཐུག་དེ་ལ་དེ་ནི་གཞི་ནས་རྗེ་རིན་པོ་ཆེ་ཐུགས་རྒྱུད་ལ་ཡང་དབུ་མའི་ལྟ་བ་རྙེད་པ་རེད། འཁྲུལ་བ་མེད་པ། སྟོང་ཉིད་ཀྱི་ལྟ་བ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ནས། དེ་ནས་ཀྱི་རྟོགས་པའི་ཐོག་ནས་དེ་ནས་དཔེ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་ལ་བཅོམ་ལྡན་འདས་ལ་དེ་དད་པ་དཔག་ཏུ་མེད་པ་སྐྱེས་ནས། དད་པ་དཔག་ཏུ་མེད་པ་སྐྱེས་ནས་དེ་ནས་ཁྱེད་རང་གིས་རྟེན་འབྱུང་གསུངས་པ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་ཧང་སང་ཡ་མཚན་རེ་བྱས་ནས་དེ་ནས་བསྟོད་པ་ཕུལ་བཞག་པ་སྟེ། རྟེན་འབྲེལ་བསྟོད་པ་ཟེར་བསྟོད་དོན་བརྗོད་རེད། དཔེ་དེ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ལྟ་བ་རྒྱུད་ལ་འཁྲུངས་རེད་བ། སྤྱིར་བཏང་སྐུ་གཞོན་དུས་ནས་བཅོམ་ལྡན་འདས་ལ་དད་པ་ཡོད་རེད་བ། ད་དད་པ་རྣམ་དག་ཡོད་རེད་བ། ཡིན་ན་ཡང་ད་ལྟ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་གསུང་དེ་ཐོས་བྱས་ནས་ཁོ་རང་གི་རྒྱུད་ལ་ལྟ་བ་སྐྱེས་ཡོང་དུས་ག་ལ་དད་པ་དཔེ་དེ་ག་ཚོད་ད་བརྗོད་མ་ཤེས་པ་དེ་རེད། དད་པ་འཁྲུངས་ནས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་པ་ཅིག་ཡོད་རེད། ར་དེ་བྱུང་རིམ་འདྲ་པོ་དེ་འདྲ་ཞིག་རེད་ད། ནས་འགྲེལ་བ་བྱེད་སྟངས་བརྗོད་ར། ད་བཅོམ་ལྡན་འདས་རྗེ་བཙུན་བྱམས་པའི་ག་ས་རྗེ་རིན་པོ་ཆེ་གི་ལྟ་བ་གི་ལ་ཅིག་ག་རེ་ཟེར་ཐུགས་སྣང་སླེབས་སྟངས་འདྲ་པོ་བྱས། རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་ཐུགས་སྣང་སླེབས་སྟངས་སླེབས། ཡིན་ནའི་ལྟ་བ་གི་དགོངས་པ་དེ་ཅིག་གྲ་འགྲིག་པོ་རེད་མ་བྱུང་ཡིན་དུས། དེ་ནས་ཡར་མར་བླ་མ་ལ་མང་པོ་ཞུས་བྱས་ནས་མཐའ་མ་དེ་རྗེ་བཙུན་འཇམ་པའི་དབྱངས། འཇམ་པའི་དབྱངས་ཀྱི་གདམས་པ་རང་ལ་བརྟེན་ནས་ད་གསུངས་ཡོད་རེད། ཅེས་དུས་རྗེ་རིན་པོ་ཆེ་ཁོ་རང་རང་གསུངས་ཡོད་རེད། རྗེ་བཙུན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཟེར་ཡ་དེ། རྗེ་བཙུན་བླ་མ་ཟེར་དུས་དེ་རེད། ད་འཇམ་པའི་དབྱངས། རེད་བ། ད་དེ་རྩ་བའི་གི་ཡ་སྲོལ་འདྲ་བ་བྱེད་མཁན་དེ་བླ་མའི་ཆ་ནས་རྗེ་བཙུན་རེད་མདའ་བ་རེད། མི་གི་ཆ་ནས་རྗེ་བཙུན་རེད་མདའ་བ་བྱས། ལྷ་ཡི་ཆ་ནས་རྗེ་བཙུན་འཇམ་པའི་དབྱངས། དེ་གཉིས་ཟུང་འབྲེལ་ཐོག་ནས་ད་བླ་མ་དེ་གཉིས་ཀྱི་ཐོག་ནས་ད་དབུ་མའི་ལྟ་བ་འཁྲུངས་པ་རེད། འཁྲུངས་ནས་དབུ་མའི་ལྟ་བ་འཁྲུངས་པ་གི་འཁྲུངས་པ་ལ་དཔེར་ན་ཞེ་ས་མ་ཞུས་ན་དད་པ་དང་དགའ་བ་དང་གཉིས་ཚོགས་ཀྱི་ཐོག་ནས་དེ་ནི་བསྟོད་པ་ཕུལ་བཞག་པའི་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན་དེ་ཡོད་རེད་ད། ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་ཟེར་རེད་བ། ད་རང་བཞིན་གྱིས་གྲུབ་པ། དཔེར་ན་ང་ཚོ་འབྱུང་བ་བཞི་ཡོད་རེད་བ། འབྱུང་བ་བཞི་པོ་དེ་སོ་སོ་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་གཅིག་གཅིག་ལ་ལྟོས་ཟེར་ཡ་དེ་འགལ་བ་རེད། ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ད་རྟེན་འབྱུང་ཡིན་ཚར་བའི་རྗེས་ལ་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་ཁས་ལེན་དགོས་བྱུང་ན་ད་དེ་ཡ་མཚན་རེད་ཟེར་གྱི། རྗེ་རིན་པོ་ཆེ་རྟེན་འབྱུང་ཁས་ལེན་གྱིན་ལེན་གྱིན་ལ་རང་བཞིན་གྱིས་གྲུབ་པ་རེད་ཟེར་གྱི་ཁས་ལེན་པས་ན་ད་དེ་ཡང་འགལ་འདུ་ཆེན་པོ་ཅིག་ཁས་ལེན་གྱི་ཡོད་རེད། འགལ་འདུ་ཟེར་དུས་མཁྱེན་གྱི་རེད་བ། འགལ་འདུ་ཟེར་དུས་འགལ་བ་ཆེན་པོ་ཅིག་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེས་གསུངས་ཡོད་རེད། རྩ་བ་དེ་ད་འདི་ཡོད་རེད་བ། ག་རེ་ཟེར་བ་རེད། ཕྱི་རོལ་པ་གིས་རྟེན་འབྱུང་ཟེར་ཁས་ལེན་གྱི་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཁས་ལེན་གྱི་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་གྱི་མེད་པའི་གི་ཕྱི་རོལ་པ་ད་ལྟ་རྩ་བ་དེ་ལ་འགྲོ་སོང་ཡག་གི་སྒོ་དེ་ལ། ཕྱི་རོལ་མུ་སྟེགས་པ་དང་། ཕྱི་རོལ་མུ་སྟེགས་པ་དང་དེ་ཚོ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོན་པའི་གཞུང་དེ་ཚོ་ལ་ཡང་ཁས་ལེན་གྱི་ཡོད་མ་རེད། དེའི་གི་བརྗོད་བྱ་དེ་མྱོང་ཐོབ་ཡོད་མ་རེད་གསུངས་ཡོད་རེད། ད་མྱོང་ཐོབ་ཡོད་མ་རེད་གསུངས་རེད། མྱོང་མ་ཐོབ་པ་དེ་ལ་ཧང་སང་མི་འདུག་ཟེར་རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གིས་ཕྱི་རོལ་མུ་སྟེགས་པ་གིས་བཅོམ་ལྡན་འདས་ཀྱི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་གཞུང་དེ་ལ་ཁས་ལེན་ནས་ཁས་མ་ལེན་པ་ལ་ཧང་སང་གང་མི་འདུག་རྟེན་འབྲེལ་བསྟོད་པའི་ནང་ཡོད་རེད་བ། ཧང་སང་གང་མི་འདུག་གང་ཡིན་ཟེར་ན་ཁོ་རང་གིས་རྟེན་འབྱུང་ཁོ་རང་ཁས་ལེན་གྱི་ཡོད་མ་རེད། རྟེན་འབྱུང་ཁས་མ་ལེན་དུས་དེ་ཁོ་ན་ཉིད་ཁས་མ་ལེན་པ་ལ་ཧང་སང་གང་མི་འདུག་ད་རང་སྡེ་བྱེ་བྲག་སྨྲ་བ་གིས་མཚོན་པའི་རང་སྡེ་གིས་འདྲེས་གསུངས་ཡོད། ད་རྩ་བ་དེ་ན། ཁྱོད་ཀྱི་གསུང་གིས་ཅི་བས་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་ཚ་གྱུར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་གསུང་གི་སྤྱི་ཞུ་བྱེད་ས་ཅིག་ཡོད་ར། གསུང་གི་སྤྱི་ཞུ་བྱེད་ས་དེ་ག་རེ་རེད། རྟེན་འབྱུང་རེད། རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་དང་འབྲས་བུའི་མཉམ་བཞག་གི་རྟེན་འབྱུང་ཅིག་འདུག་ད་དེ་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་སྤྱི་ཞུ་འདྲ་བོ། དཔེ་དེ་རྩ་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། མཛོད་འདྲ་བོ་དེ་ཆགས་བསྡད་ཡོད། མཛོད་ལབ་དུས་ཧ་གོ་ར། ང་ཚོ་མཛོད་ཟེར་དུས་ག་རེ་རེད་ད། མཛོད་ལབ་དུས་ཅ་ལག་བཅུག་ས་མཛོད་ལབ་ཡིན་ན། ནོར་བཅུག་ས་མཛོད་ལབ་ཡིན་ན། ནོར་ཟད་པ་མེད་པ་ལེན་ས་དེ་རེད་བ། མཛོད་ང་གང་མཛོད་ནས་གང་ཡོང་མ་ང་མཛོད་ཡོད་ལབ་ན། ལེན་ཡ་ཡོད་ཟེར་གོ་ར། ད་ཟད་པ་མེད་པ་ལེན་ཡ་ཡོད་ཟེར་གོ་ར། ད་རྟེན་འབྱུང་ཟེར་ཡ་དེ། རྟེན་འབྱུང་ལ་མིང་རྟེན་འབྱུང་གི་མིང་ལ་མཛོད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྟེན་འབྱུང་ཤེས་པས་ན་སྟོང་ཉིད་ཤེས་ཀྱི་རེད། སྟོང་ཉིད་ཤེས་ན་སངས་རྒྱས་གོ་འཕང་འགྲུབ་ཡ་འདུག་བ། དེ་ནས་བཀྲམ་ཡ་འདུག་བ། རྟེན་འབྱུང་གི་གོ་བ་ཆགས་པས་ན་སྟོང་ཉིད་གོ་བ་ཆགས་ཡོང་འདུག་བ། སྟོང་ཉིད་གོ་བ་ཆགས་པས་ན། ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་ཐོབ་ཀྱི་རེད་ཟེར་སངས་རྒྱས་གསུངས་ན་ཡོད་རེད་བ། དེ་ནི་མཛོད་ཟེར་མིང་བཏགས་ཡིན་ཟེར། རྟེན་འབྱུང་ཟེར་ལ། བྱས་ཙང་རྟེན་འབྱུང་མཛོད་ལྟ་བུ་དེ་ཁས་ལེན་གྱིན་ལེན་གྱིན་ལ། དེ་ནས་རང་བཞིན་གྱིས་གྲུབ་པ་ཡོད་རེད་ཟེར་ལབ་ན་ང་ཡ་མཚན་གྱི་འདུག་གསུངས་རེད་ད། ཁྱོད་ཀྱི་གསུང་གིས་ཅི་བས་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། སྟོང་པ་ཉིད་བཤད་ཡོང་དུས་ག་ལ་དེ་ནས་རྦད་དེ་ང་རྒྱལ་ལངས་བྱས་ནས་མ་སྐྱིད་པ་བྱས་འཇོག་ར། མ་སྐྱིད་པ་བྱས་ནས་ཅིག་གིས་ག་རེ་ཟེར་བ་རེད་ད། དེ་སྟོན་མཁན་དེ་སངས་རྒྱས་ཀྱི་གསུང་མ་རེད་ཟེར་མཁན་སུ་རེད། དེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་ང་རོ་ང་རོ་ཟེར་དུས་ད་སྟོང་ཉིད་ང་རོ། སྟོང་པ་ཉིད་དོན་སྟོན་དུས་ད་དེ་འདྲས་ཀྱི་སྐྱོན་བརྗོད་བྱེད་ཡ་དེ་ཚོ་ང་ཡ་མཚན་གྱི་འདུག་ཁྱོད་ཀྱི་བྱུང་བ་ཁས་ག་རེ་སྟོང་ཉིད་ང་རོ་མི་བཟོད་པ་དེ་ལ་ཁོ་བོ་ངོ་ཚ་གྱུར། བྱས་ཙང་ད་དེ་ད་ལྟ་རྩ་བ་དེ་ནང་ལ་ལྟོས་ནས་གྲུབ་ན་འགལ་བ། ལྟོས་ནས་གྲུབ་པ་རང་བཞིན་གྲུབ་པ་འགལ་བ། ད་དེ་གསུངས་བཞག་པ་རྩ་བ་དེ་རེད། ཤེས་སོང་། ལྟོས་ནས་གྲུབ་པ་རེད་ལབ་ཀྱི་ལབ་ཀྱི་ལ་རང་བཞིན་གྲུབ་པ་རེད་ལབ་ན་འགལ་བ་རེད་ཟེར་ད། འགལ་སྤོང་གི་ཁས་ལེན་དེ་ཡོད་ད། དེ་རང་སྡེ་འོག་མ་ཁས་ལེན་གྱི་ཡོད་རེད། དེ་ནི་ཕྱི་རོལ་པ་ད་བཤད་མ་དགོས་པ་བྱེད་རོགས། ཕྱི་རོལ་པ་དེ་ཁས་ལེན་པ་ལ་ང་ཡ་མཚན་མི་འདུག་གསུངས་པ་རེད་རྗེ་རིན་པོ་ཆེ། ད་རང་སྡེ་གིས་དེ་འདྲའི་བཅོམ་ལྡན་འདས་ཀྱི་གསུང་གི་ཡག་ཤོས་དེ་ཁས་ལེན་གྱི་ལེན་གྱི་ལ་རང་བཞིན་གྲུབ་པ་ཡོད་རེད། རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་ཟེར་ཁས་ལེན་པས་ན་ད་དེ་ང་ཡ་མཚན་གྱི་འདུག་ཟེར། ད་ཟུར་ཟ་རེད། ད་ཞེ་ས་མ་ཞུས་ན། ཁོ་རང་དབུ་མ་པ་ཆེན་པོ་རེད་བ། རྗེ་རིན་པོ་ཆེ་ཁོ་རང་དབུ་མ་པ་ཆེན་པོ། དབུ་མའི་གི་ལྟ་བ་སྙིང་ཉེ། དབུ་མ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འཇུག་ལྟ་བ་སྙིང་ཉེ་ཅིག་ཡིན་དུས་གྲུབ་མཐའ་འོག་མ་ལ་ཟུར་ཟ། ཟུར་ཟའི་ཚིག་རེད་ཤག་དེ། འོ་ཡ། ད་དེ་རིང་རྩ་བ་དེ་བཞག་དེ་ནས་སང་ཉིན་དེ་ལེའུ་དང་པོ་དེ་རྫོགས་ས་རེད།